From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145། ས་ཁྱི་ལོའི་ཟླ་བ་2པའི་ཚེས་25། སྤྱི་ལོ་2018ལོའི་ཟླ་བ་4པའི་ཚེས་10སྔ་དྲོའི་ཆུ་ཚོད་11པ་ནས་12བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། སྐུ་ཞབས་རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། ལགས་འོ་བཀྲ་ཤིས་བདེ་ལེགས། རྡོ་རྗེ་ཚེ་བརྟན་ལགས། ད་ལྟ་ང་ཚོས་འདུག་སེ་དྲ་ལམ་གྱི་གསར་འགྱུར་ཁག་གི་ནང་གནས་ཚུལ་ཐོན་པ་བྱས་ན། ད་ལྟ་ཉེ་ཆར་རང་གཟའ་པ་སངས་ཉིན་མོ་ནིའུ་ཡོག་ལ་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པས་འདུག་སེ་དམིགས་བསལ་གྱི་ཚོགས་འདུ་དང་འདི་འདྲ་ཅིག་གོ་སྒྲིག་བྱས་ཡོད་ས་འདི་ག་རེའི་ཚོགས་འདུ་ཚོགས་པ་རེད་ལགས་མཁྱེན་ཅིག་ཉེ་བའི་གཟའ་འཁོར་འགའ་ཤས་ཤིག་གི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་ཆབ་སྲིད་འཛིན་སྐྱོང་ཁང་གིས། རྒྱ་ནག་གིས་ད་བར་དུ་ཨ་མི་རི་ཀ་དང་མཉམ་དུ་ཚོང་ལས་ཤུགས་ཆེ་གཉེར་བའི་ནང་ལ། ཚོང་ལས་དོ་སྙོམས་པོ་བྱུང་མེད་པ་དང་། དེ་བཞིན་ཚོང་ལས་ཀྱི་གྲོས་མཐུན་བཞག་པའི་འོག་སོགས་ཞུ་དགོས་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། ནིའུ་ཡོག་ཏུ་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་ཚོས་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་དམངས་གཙོ་དོན་གཉེར་བ་ལི་ཧྥན་མཉམ་དུ་ལྷན་ཚོགས་ཤིག་ཚོགས་པའི་སྐོར་གྱི་གནས་ཚུལ་ཞིག་གསན་རོགས་གནང་། སྐུ་ཞབས་རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། ལགས་འོ་བཀྲ་ཤིས་བདེ་ལེགས། རྡོ་རྗེ་ཚེ་བརྟན་ལགས། ད་ལྟ་ང་ཚོས་འདུག་སེ་དྲ་ལམ་གྱི་གསར་འགྱུར་ཁག་གི་ནང་གནས་ཚུལ་ཐོན་པ་བྱས་ན། ད་ལྟ་ཉེ་ཆར་རང་གཟའ་པ་སངས་ཉིན་མོ་ནིའུ་ཡོག་ལ་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པས་འདུག་སེ་དམིགས་བསལ་གྱི་ཚོགས་འདུ་དང་འདི་འདྲ་ཅིག་གོ་སྒྲིག་བྱས་ཡོད་ས་འདི་ག་རེའི་ཚོགས་འདུ་ཚོགས་པ་རེད་ལགས་མཁྱེན་ཅིག་ལགས་འོ། ད་ལན་རེས་གཟའ་པ་སངས་ཉིན་མོ་ལ་ང་ཚོའི་གི་ཨ་ནི་ད་ལྟ་གདན་ཞུ་བྱེད་ཡས་དེ་ད་ལྟ་ཐེ་ཝན་གྱི་ཨ་ནི་སློབ་ཕྲུག་རེད། ད་ག་ནང་བཞིན་ད་ལས་འགུལ་བ་གཙོ་བོ་ཅིག་ད་ལྟ་ནིའུ་ཡོག་ཁོ་རང་ཕེབས་པ་རེད། ད་ཁོ་རང་མཚན་ལ་ལི་ཧྥེ་ཧྥང་ཞུ་གི་རེད། ཁོ་རང་དེ་སྔ་ཐེ་ཝན་ནང་ལོགས་ལ་2014ལ་ད་ལྟ་ཉི་མ་མེ་ཏོག་གི་ལས་འགུལ་ཆེན་པོ་ཅིག་བྱུང་རེད། ད་འདི་ལས་འགུལ་གཙོ་བོ་དེ་རྒྱ་ནག་གཞུང་གིས་ཨ་ནི་ཐེ་ཝན་ནང་ལོགས་ལ་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་སླེབས། ལྷག་པར་དུ་ཚོང་འབྲེལ་ཐོག་ནས་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་སླེབས། ཐེ་ཝན་གཞུང་གིས་ཨ་ནི་དེ་ཐོག་ལ་ཅིག་ག་ལ་གང་འཚམ་རྒྱ་ནག་མཉམ་དུ་བསྟུན་མཁས་བྱས་པའི་སྐབས་སུ་ལ་དེ་སློབ་མ་དང་ཐེ་ཝན་གྱི་ཨ་ནི་གཞོན་སྐྱེས་ཚོས་ཀྱི་ཨ་ནི་སོ་སོ་གི་དམངས་གཙོ་དང་རང་དབང་ལ་ཨ་ནི་སེམས་འཚབ་བྱེད་པའི་ཐོག་ནས་ཨ་ནི་ལས་འགུལ་དེ་བྱུང་བ་རེད། ལས་འགུལ་དེ་གི་བརྒྱུད་རིམ་ཐོག་ནས་ཐེ་ཝན་གྱི་གྲོས་ཚོགས་ནང་ལོགས་ལ་སློབ་མ་མང་པོ་ཅིག་འགྲོ་བྱས། ཨ་ནི་ཐེ་ཝན་གྲོས་ཚོགས་ཉི་མ་24རིང་ག་སྒོ་རྒྱག་དགོས་ཁེལ་རེད། ད་འདི་གི་ཨ་ནི་ལས་འགུལ་གྱི་སྣེ་ཁྲིད་པ་གཙོ་བོ་ལི་ཧྥེ་ཧྥང་ཁོ་རང་དེ་ནིའུ་ཡོག་ལ་འབྱོར་ཡོད་ཙང་། ཨ་ནི་ང་ཚོ་གི་ཁོ་རང་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ལས་ཁུངས་ལ་གདན་ཞུ་བྱས་བྱས། ཨ་ནི་འདི་གི་ལས་འགུལ་གྱི་ཉམས་མྱོང་རེད། ད་ལྟའི་ཆ་ལ་ཐེ་ཝན་གྱི་འཐབ་རྩོད་རེད། ཨ་ནི་ད་ག་ནང་བཞིན་རྒྱ་ནག་གི་གནོན་ཤུགས་རེད། ཨ་ནི་མ་འོངས་པ་ཨ་ནི་ཐེ་ཝན་གྱི་གཞོན་སྐྱེས་ཀྱི་ཕྱག་ལས་ག་འདྲ་གནང་གི་ཡོད་པ་དང་། ཨ་ནི་ང་ཚོ་བོད་དོན་མཉམ་དུ་ལ་མཐུན་སྒྲིལ་བྱེད་པའི་ཐོག་ནས་ལས་འགུལ་སྤེལ་ཕྱོགས་ཐོག་ལ་ཨ་ནི་ཕར་ཚུར་བསམ་ཚུལ་བརྗེ་ལེན་བྱས་བྱས། ང་ཚོ་དེ་ཚོགས་འདུ་ཅིག་ཚོགས་རེད། ཨ་ནི་དེ་དུས་ཐེ་ཝན་གྱི་དེ་ནིའུ་ཡོག་ནང་ལོགས་ལ་ཡོད་མཁན་ཐེ་ཝན་སློབ་མ་དང་ལས་འགུལ་བ་མང་པོ་ཞེ་པོ་ཅིག་ཕེབས་སོང་། དེ་ནང་བཞིན་ནིའུ་ཡོག་ནང་ལོགས་ལ་ང་ཚོ་གི་ཨ་ནི་ཚོགས་པ་ཁག་རེད། ཨ་ནི་ལས་འགུལ་བ་མང་པོ་ཞེ་པོ་ཅིག་ཕེབས་སོང་། ང་རང་ཚོ་བོད་པ་ཚོགས་པ་ཁག་གི་འཐུས་མི་ནང་། ལགས་ལགས་སོ། ད་རིང་ལི་ཧྥང་ཁོ་རང་འདིར་ཕེབས་དགོས་རྒྱུ་མཚན་ག་རེ་ཡིན་ན་ལགས། ལགས། ད་ད་ལན་ལི་ཧྥེ་ཧྥང་ཁོ་རང་ད་ལན་འདི་སོ་སོ་སྒེར་གྱི་ངོས་ནས་འདུག་སེ་ཕེབས་སོང་། ཨ་ནི་ནིའུ་ཡོག་ལ་ཕེབས་དགོས་ཡ་བྱས་རེད་བ། ཨོ་ད་ལྟ་རེད་ཁོ་རང་ཨ་ནི་ད་ལྟ་དབྱིན་ཡུལ་ལ་ད་ལྟ་ཁོ་རང་སློབ་སྦྱོང་བྱེད་བཞིན་པ་རེད། ཨ་ལས། འདི་ཡིན་དུས་ད་ད་ལྟ་ཁོ་རང་སྒེར་གྱི་ངོས་ནས་འདུག་སེ་ཕེབས་པའི་སྐབས་སུ་ལ་ཨ་ནི་ང་ཚོ་དུས་རྒྱུན་དུ་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། ཟླ་ཉིན་ལོ་ད་2017ལ་ཨ་ནི་ཕྱི་ཟླ་4པ་ལ་ཐེ་ཝན་ནང་ལོགས་ལ་ང་ཚོ་ཚོགས་འདུ་ཅིག་ཚོགས་པ་རེད། ཚོགས་འདུ་འདི་ཨ་ནི་བོད་དང་ཐེ་ཝན་ཨ་ནི་ཧོང་ཀོང་གི་ཨ་ནི་ལས་འགུལ་བ་གི་ཨ་ནི་ཅིག་ཚོགས་འདུ་ཆགས་བསྡད་ཀྱི་འདུག་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། འདི་ཚོགས་འདུ་ཚོགས་དུས་ཨ་ནི་ཁོ་རང་ཕེབས་རེད། ཁོ་རང་གཏམ་བཤད་གནང་མཁན་རེད། ཨ་ནི་དེ་ནས་ཕྱིན་བྱས་ང་ཚོ་འབྲེལ་བ་ཡོད་དུས་ད་ལན་གོ་སྐབས་འདི་བསྟུན་བྱས་ཨ་ནི་ཁོ་རང་དེ་ཅིག་བོད་པའི་འཐབ་རྩོད་པ་དང་དེ་ག་ནང་བཞིན་ནིའུ་ཡོག་ནང་ལོགས་ངོ་སྤྲོད་ཡོང་ཡ་དང་། ཨ་ནི་རྗེས་མ་ད་ལོ་ང་ཚོ་མུ་མཐུད་ནས་ད་ལྟ་ཚོགས་འདུ་དང་ཅིག་ལས་འགུལ་བ་ཕར་ཚུར་འབྲེལ་ལམ་བྱེད་ཡ་གི་ཨ་ནི་གོ་སྐབས་ཅིག་ང་ཚོ་བསྐྲུན་བསྡད་ཀྱི་ཡོད་རེད། དེ་སོང་ཙང་ཨ་ནི་ང་ཚོ་མཉམ་དུ་ཐུག་འཕྲད་བྱས་བྱུང་སོང་ནའོ། ནིའུ་ཡོག་ནང་ལ་ཐའེ་ཝན་ལས་འགུལ་བ་མང་པོ་འདུག་གསུངས་སོང་། འདི་ག་ཚོད་ཙམ་ཅིག་འདུག་པས། ལགས། ད་ནིའུ་ཡོག་ནང་ལོགས་ལ་ད་ལྟ་ཡང་Keep Taiwan Free ལབ་ཅིག་ད་ལྟ་ཚོགས་པ་ཅིག་ཡོད་རེད། ཁོ་རང་ཚོ་ཐའེ་ཝན་གྱི་ད་རང་བཙན་ཆེད་དུ་གཞོན་སྐྱེས་དེ་ལྷག་པར་དུ་ད་ཨ་རི་ནང་ལོགས་ལ་འཚར་ལོངས་བྱེད་མཁན་སྐྱེ་མཁན་གྱི་གཞོན་སྐྱེས་ཨ་ནི་སློབ་ཕྲུག་ཆགས་བསྡད་ཀྱི་ཡོད་རེད། ཁོང་ཚོ་གི་ཚོགས་མི་ག་ལ་གང་འཚམ་མང་པོ་སླེབས་སོང་། ད་ཁ་སང་ང་ཚོ་ད་ག་ཟེར་གྱི་རེད། ང་ཚོ་གཏམ་བཤད་བྱས་པའི་སྐབས་སུ་ལ་ཕལ་ཆེར་20ལྷག་ཅིག་ ཁོ་རང་ཚོ་ཡོང་སོང་། ད་འདི་བྱས་འདི་ནང་བཞིན་དེ་ད་ནིའུ་ཡོག་ཡུ་ནི་ཝར་སི་ཊི་རེད། འདི་གཡས་གཡོན་དེ་མཐོ་སློབ་རེད། ཡ་དེ་བ་ཐེ་ཝན་ལས་ཀ་བྱས་བསྡད་མཁན་མང་པོ་ཞེ་པོ་ཅིག་འདུག་ཨ་ནི་ཁོང་ཚོ་ལོ་ལྟར་རེ་བཞིན་ད་ལྟ་ཕྱི་ཟླ་9་པ་ནང་ལོགས་ལ་ཡང་ཁོང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཨ་ནི་ཁོང་ཚོ་གི་ལས་འགུལ་སྤེལ་བྱས་ཐེ་ཝན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཨ་ནི་འདྲ་མཉམ་གྱི་ཨ་ནི་ཐོབ་ཐང་ཡོད་པ་དང་དེ་འདྲའི་གི་ལས་འགུལ་སྤེལ་གྱི་རེད། དེ་སྔ་ང་ཚོ་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ང་རང་གཙོས་པའི་དེ་སྔོན་གྱི་ང་ཚོ་ལས་བྱེད་ཁོ་རང་ཚོ་མཉམ་ཞུགས་བྱས་བྱས་ཡང་ཕར་ཚུར་སྐད་ཆ་བཤད་ཡ་དང་དེ་འདྲའི་གོ་སྐབས་བྱུང་སོང་། དེ་ཡིན་དུས་ད་ཁོང་ཚོའི་གི་ཚོགས་མི་དང་ཡང་དེ་ནང་བཞིན་ཡང་ལི་ཝེ་ཧྥང་ཁོ་རང་ད་ཐེ་ཝན་ནང་ལོགས་ལ་ལྷག་པར་དུ་གཞོན་སྐྱེས་ཀྱི་འཐབ་རྩོད་པ་ནང་ལོགས་ལ་ད་སྐད་གྲགས་ཆེ་ཤོས་ཅིག་རེད་ལབ་ན་ད་ཕལ་ཆེར་མ་འགྲིག་པ་ཡོད་མ་རེད། དེ་སོང་ཙང་ཁོ་རང་གི་ཨ་ནི་ང་ཚོ་གཏམ་བཤད་ཀྱི་དེ་འདྲའི་ཁྱབ་བསྒྲགས་ཅིག་ད་རུང་ངོ་དེབ་བརྒྱུད་ནས་བྱས་འདུག་ཨ་ནི་ཐེ་ཝན་ཁོ་རང་ཚོ་གཞོན་སྐྱེས་མང་པོ་ཞིག་ཅིག་སོ་སོ་གི་དང་བླངས་ངོས་ནས་འདུག་ཕེབས་སོང་། ཨ་ནི་འདི་ཕེབས་པའི་ཐོག་ནས་ང་ཚོ་འབྲེལ་བ་བྱུང་ཡ་དང་ཨ་ནི་མ་འོངས་པ་ང་ཚོ་ཡང་ང་རང་ཚོ་མཉམ་རུབ་ཀྱི་དེ་ལ་ལས་འགུལ་ག་རེ་སྤེལ་ཐུབ་ཀྱི་རེད། ལྷག་པར་དུ་ད་ལྟ་ཀོང་སུ་ལྟེ་གནས་ཐོག་ལ་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ནིའུ་ཡོག་ནང་ལོགས་ལ་དེ་འདྲའི་ཀོང་སུ་ལྟེ་གནས་ཡོང་བྱས་ཡང་བོད་དང་ཐེ་ཝན་དང་དམངས་གཙོ་དང་དེ་འདྲའི་ལ་བཀག་སྡོམ་མང་པོ་བྱེད་ཀྱི་ཡོད་རེད་བ། དེ་འདུག་ཁོ་རང་ཚོ་གཞོན་སྐྱེས་ཡིན་འདུག་དེ་བ་མཐོ་སློབ་ཁག་ལ་མང་པོ་ཡོད་འདུག་ཨ་ནི་ང་ཚོ་ཕར་ཚུར་གྲོས་བསྡུར་ཡག་པོ་བྱུང་སོང་། ལགས་ལགས་སེ། ད་ག་ནང་བཞིན་ད་ང་རང་ཚོ་ཡིན་ན་ཅིག་བོད་མི་མང་སྤྱི་འཐུས་ཅིག་གནང་གི་ཡོད་རེད། ད་ག་ནང་བཞིན་བོད་རང་བཙན་ཚོགས་པའི་ཚོགས་གཙོ་གནང་གི་ཡོད་རེད། ལས་འགུལ་འདི་ཚོའི་ནང་ལ་ཡ་ཕྱི་ཕྱོགས་ཀྱི་འཐབ་རྩོད་པ་མཉམ་དུ་འབྲེལ་བ་བྱེད་ཡ་དེ་དགེ་མཚན་ག་རེ་གཟིགས་ཀྱི་འདུག་ལགས་འོང་། ད་ང་ཚོ་ད་ཐེ་ཝན་རེད། དེ་སྔ་ནི་ང་ཚོ་ད་ཅི་གོང་དུ་ཞུས་པ་ནང་བཞིན་ཧོང་ཀོང་གི་འཐབ་རྩོད་པ་མཉམ་དུ་ང་ཚོ་ཚོགས་འདུ་ཚོགས་བྱས་དེ་སྔ་ཨ་ནི་གོ་སྐབས་བྱུང་རེད། དེ་ནང་བཞིན་ཤར་ཏུར་ཀི་སི་ཐན་རེད། ད་ལྷག་པར་དུ་བོད་ཙམ་མ་ཡིན་པ་རྒྱ་ནག་གིས་ད་ནི་བོད་བཙན་འཛུལ་བྱས་བྱས་དེའི་གཡས་གཡོན་གྱི་ཡང་ལུང་པ་དང་དེ་ག་ནང་བཞིན་མི་མང་མང་པོ་ཞེ་པོ་ཅིག་དཀའ་ངལ་འཕྲད་ཡོད་རེད། དེ་ཡིན་དུས་ཁོ་རང་ཚོ་མཉམ་དུ་ང་ཚོ་མཐུན་སྒྲིལ་བྱེད་དགོས་པ་དང་ཁོ་རང་ཚོ་མཉམ་དུ་འབྲེལ་བ་ཉར་དགོས་པ་དེ་ངས་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་ད་ཁོ་རང་ཚོ་ཡིས་དེ་ནང་བཞིན་གྱི་འཐབ་རྩོད་བྱས་བསྡད་ཀྱི་ཡོད་རེད། དེ་སོང་ཙང་ང་ཚོ་ཚང་མས་ཀྱི་ནུས་པ་དེ་ཚུར་སྤུངས་ཐུབ་པ་ཡིན་ན་ཁོ་རང་བཞིན་གྱི་ཨ་ནི་ཅིག་སྟོབས་ཤུགས་ཆེན་པོ་ཆགས་ཡ་ཅིག་རེད། དེ་ནང་བཞིན་ད་ལྟ་ཐེ་ཝན་ནང་ལོགས་ཁོ་རང་ཚོ་ག་རེ་བྱེད་ཀྱི་ཡོད་མེད་དེ་འདྲའི་ཐོག་ལ་ཡང་ང་ཚོ་ཏོག་ཙམ་ཅིག་སྦྱང་བཤད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་འབྲེལ་བ་འདི་ཡོང་ཡའི་ཆེད་དུ་ཁོ་ཚོའི་གི་འཐབ་རྩོད་ཀྱི་གནས་སྟངས་དེ་ང་ཚོ་ག་ལ་གང་འཚམ་གོ་བ་དེ་རྟོགས་ཐུབ་པ་ཡིན་ན་ཨ་ནི་དེ་ནས་ང་ཚོའི་གི་ད་ང་རང་ཚོ་འཐབ་རྩོད་དང་འབྲེལ་བའི་ད་ཅིག་འཐབ་རྩོད་ངོ་བོ་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་མ་རེད། ད་ང་རང་ཚོ་འདྲ་བོ་བྱས་ན་བོད་དེ་སྔོན་མ་རང་བཙན་རྒྱལ་ཁབ་བྱས་བཙན་འཛུལ་བྱེད་ཞོར་གྱི་ད་ད་ལྟའི་ཆ་ལ་རྒྱ་ནག་གི་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ད་དོན་དམ་པ་ལ་ད་ད་ང་རང་ཚོ་དམངས་གཙོ་རེད། རང་དབང་རེད། དེ་ནང་བཞིན་དཀའ་ངལ་མང་པོ་ཅིག་གཅིག་མཚུངས་ཀྱི་དཀའ་ངལ་འཕྲད་བསྡད་འདུག་དེ་འདྲའི་ཐོག་ལ་ཨ་ནི་ལས་ཀ་བྱེད་ཐུབ་ཡ་འདུག་ཨ་ནི་འདི་ལས་ཀ་བྱེད་པའི་ཐོག་ནས་ད་ཁ་སང་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་གཏམ་བཤད་རྗེས་ལ་ད་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད། ལྷག་པར་དུ་དེ་ནིའུ་ཡོག་དང་ཨ་རི་ནང་ལོགས་ག་རེ་བྱེད་ཐུབ་ཀྱི་རེད། དེ་འདྲའི་སྒང་ལ་ཨ་ནི་བགྲོ་གླེང་བྱེད་དུས་ལས་འགུལ་གཙོ་བོ་གཅིག་ད་ལྟ་ཀོང་སུ་ལྟེ་གནས་ཐོག་ལ་ཨ་ནི་ང་ཚོ་གི་ལས་འགུལ་སྤེལ་ཐོག་ལ་ང་ཚོ་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ད་ཡན་ལག་ཁག་མང་པོ་ཅིག་གི་ལས་འགུལ་སྤེལ་བསྡད་ཡོད་རེད། དེ་གི་ཁོ་རང་ཚོ་ལ་ཨ་ནི་འགྲེལ་བརྗོད་བྱེད་དུས་ཁོང་ཚོ་དངོས་གནས་དེ་ཐོག་ལ་མཉམ་ཞུགས་བྱེད་ཡ་གི་འདོད་པ་བཏོན་སོང་། དེ་ཡིན་དུས་ཁོ་རང་ཚོ་དེ་ཡང་སློབ་མ་མང་པོ་ཞེ་པོ་ཅིག་མཐོ་སློབ་ཁག་ལ་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ཕར་ཚུར་ཡང་ང་ཚོ་ཟམ་པ་འདྲ་བོ་བསྐྲུན་བྱས་ཨ་ནི་ཡང་མཉམ་དུ་བྱེད་ཐུབ་ཡ་དང་མཉམ་དུ་བྱེད་ཐུབ་ན་ང་ཚོ་ནུས་པ་ཆེ་ཡོང་ཡ་དང་དེ་འདྲའི་གི་ཨ་ནི་ཏན་ཏན་གོ་སྐབས་ག་དུས་ན་ཡོང་བསྡད་ཀྱི་འདུག་ལགས་འོང་། ལགས་ལགས་སེ། ཨ་ནི་ད་དུང་དེ་དང་འབྲེལ་བའི་ཅིག་མ་འོངས་པ་ལ་ལས་བྱ་གསར་པ་སྤེལ་ཡ་དེ་འདྲའི་ཐོག་ལ་བསམ་བློ་གསར་པ་ག་རེ་སླེབས་ཀྱི་འདུག་ལགས། ཁྱེད་རང་ཚོ་འདུག་འཛོམས་དུས་ཙམ་པ། ཟླ་ཉིན་ལོ་ང་ཚོ་ད་ཐེ་ཝན་དང་བོད་དང་ཨ་ནི་ཧོང་ཀོང་གི་ལས་འགུལ་བ་ཨ་ནི་མཉམ་རུབ་ཀྱི་ཚོགས་འདུ་ཐེངས་མ་དང་པོ་ཅིག་ཚོགས་པ་རེད། ཕལ་ཆེར་ད་འདི་ང་རང་ཚོ་བོད་པའི་གི་འཐབ་རྩོད་ནང་ལོགས་ལ་ད་ཧོང་ཀོང་དང་ཐེ་ཝན་མཉམ་དུ་རང་ལྷག་པར་དུ་གཞོན་སྐྱེས་འདི་ཚོགས་འདུ་འདི་ཚོགས་པ་སྐབས་སུ་ལ་དམིགས་བསལ་ད་ལྟ་ཧོང་ཀོང་ནང་ལོགས་ལ་ད་དེ་སྔ་ལས་འགུལ་བ་མང་པོ་ཞེ་པོ་ཅིག་གིས་ཨ་ནི་སོ་སོའི་གི་རང་དབང་དང་དམངས་གཙོ་རང་ཐག་རང་གཅོད་ཀྱི་ཆེད་དུ་ལས་འགུལ་སྤེལ་བྱས་ཨ་ནི་བཙོན་ཁང་ནང་ལོགས་ལ་ད་ཟླ་ཉིན་ལོ་ཧོང་ཀོང་གི་ལས་འགུལ་བ་16་འཛིན་བཟུང་བྱས་སོང་བ། དེ་ཡིན་དུས་ཧོང་ཀོང་གི་ཡང་ཕ་གི་ད་ལྟ་སྔས་མ་ད་ལྟ་Umbrella Movement ལབ་ནས་གཞོན་སྐྱེས་ཀྱི་ད་ལྟ་སྣེ་ཁྲིད་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་དངོས་གནས་སྙན་གྲགས་ཅན་ལབ་ན་རེད། ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནང་བཞིན་ད་ལྟ་ཐེ་ཝན་ནང་ལོགས་ད་ལྟ་ལི་ཧྥེ་ཧྥ་གཙོས་པའི་ཁོ་རང་ཚོའི་ལས་འགུལ་བ་ཨ་ནི་ད་ལྟའི་ཆ་ནས་གལ་ཆེན་པོ་ཡིན་པ་དང་མ་འོངས་པ་ལོ་10་15་ནང་ལོགས་ཏན་ཏན་ཐེ་ཝན་ནང་ལོགས་རེད། ཧོང་ཀོང་ནང་ལོགས་ལ་ཆབ་སྲིད་ཀྱི་མི་སྣ་གལ་ཆེན་པོ་ཆགས་ཡ་གི་དེ་ཡིན་དུས་ད་ལྟ་ནས་ང་ཚོ་ད་འབྲེལ་བ་བྱས་བྱས་ང་ཚོ་ཅིག་ཐེངས་མ་དང་པོ་ཚོགས་འདུ་དེ་ཕར་ཚུར་ངོ་ཤེས་བཏང་ཡ་རེད། ད་ད་ལན་ཐེངས་མ་གཉིས་པ་ཚོགས་འདུ་དེ་ང་ཚོ་ཨ་རི་ལ་ཚོགས་ཡ་གི་འདུག་ཅིག་ང་ཚོ་མགྱོགས་པོ་ད་འདུག་ཅིག་གྲ་སྒྲིག་ཞུ་གི་ཡོད། འདིའི་ཚོགས་འདུ་ངོ་བོ་ཐོག་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ད་ད་ལྟའི་ཆ་ལ་བོད་ནང་ལོགས་དཀའ་ངལ་མུ་མཐུད་ནས་འཕྲད་ཀྱི་ཡོད་རེད། ད་ནང་བཞིན་ད་ཧོང་ཀོང་གཙོས་པའི་ཐེ་ཝན་གཙོས་པའི་ཨ་ནི་ཤིན་ཅང་གཙོས་པའི་མང་པོ་ཞེ་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་དེ། ང་ཚོས་ཀྱི་བརྡ་ལན་གསར་བ་ཅིག་སྤྲད་དགོས་པའི་གཅིག་དེ་རྒྱ་ནག་གི་དྲག་པོའི་སྲིད་གཞུང་དེ་ད་ག་ལབ་རེད། ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་དེ། ད་དྲག་གནོན་དེ་ཆེ་རུ་བྱེད་ཀྱི་ཡོད་རེད་དེ། ཨ་ནི་ཡིན་ན་ཡང་ད་གཞོན་སྐྱེས་ཀྱི་ནུས་པའི་གི་ད་འཐབ་རྩོད་དེ་དེ་ཡང་ཤུགས་ཆེ་འགྲོ་གི་ཡོད་པ་འདི་ང་ཚོས་ཀྱི་བརྡ་ལན་ཅིག་སྤྲད་དགོས་པ་དེ་གལ་ཆེན་པོ་རེད་ཤག་དེ་འདྲའི་གི་ད་ང་ཚོ་གྲ་སྒྲིག་ཞུ་དང་ཞུ་བཞིན་པ་ཡིན། དེ་ནས་གཅིག་ད་ང་ཚོ་ད་ལྟ་ལས་འགུལ་གསར་པ་ཟེར་ན་རེད། ད་ང་ཚོས་གཅིག་འདི་ད་ལྟའི་ཆ་ལ་ང་ཚོ་ཁ་སང་ཉེ་ཆར་ད་ལྟ་བཀྲ་ཤིས་དབང་ཕྱུག་ཆེད་དུ་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གིས་ཨ་ནི་དེ་སྐད་འབོད་ལབ་ན་ལས་འགུལ་ཅིག་དེ་སློབ་མ་ཕལ་ཆེར་ཅིག་དེ་རང་ལ་འཚར་ལོངས་བྱས་བྱས་ཨ་ནི་སློབ་སྦྱོང་འགྲིམ་མཁན་མང་པོ་ཞིག་ཡོད་རེད། ཁོང་ཚོའི་བརྒྱུད་ནས་ད་དེ་ཨ་རི་གི་གཞོན་སྐྱེས་དང་སློབ་གྲྭ་དང་མཐོ་སློབ་ནང་ལོགས་ལ་ང་ཚོ་གང་ཐུབ་ཐུབ་ཅིག་སྙོབ་ཐུབ་ཡ་དང་ཨ་ནི་ད་ལྟ་ཡོད་བཞིན་པ་ཁོ་རང་ཚོ་འདིའི་གི་དབྱིངས་དེ་ང་ཚོ་བོད་དོན་ཆེད་དུ་ཡང་གཅིག་མཚུངས་ཀྱི་ཨ་ནི་ཚུར་བསྐྲུན་ཐུབ་ཡ་དང་རྒྱབ་སྐྱོར་འཚོལ་ཐུབ་ཡ་ དེ་འདྲའི་སྒང་ལ་ང་ཚོ་ད་ལྟ་འདི་གོ་བསྡུར་བྱས་དང་བྱེད་བཞིན་པ་ཡིན་ལགས། ལགས་ལགས་སེ། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་སྐུ་ཞབས་རྡོ་རྗེ་ཚེ་བརྟན་ལགས་ང་ཚོ་ལ་ཡ་ཞོགས་ཀས་སྔ་པོ་ནས་འདུག་སེ་བཀའ་མོལ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ་ཐུགས་རྗེ་གནང་ཚེ་བརྟན་ལགས། ལགས་སེ། སྲིད་འཛིན་ཌོ་ནལ་ཁྲམ་གྱིས་རྒྱ་ནག་ལ་འཛིན་པའི་ཚོང་འབྲེལ་གྱི་ཐབས་ཇུས་གུ་ཡངས་དུ་གཏོང་བའི་རྣམ་པ་ཡོད་པའི་གནས་ཚུལ་དེ་གསན་གྱི་རེད། ཉེ་བའི་གཟའ་འཁོར་འགའ་ཤས་ཤིག་གི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ཆབ་སྲིད་འཛིན་སྐྱོང་ཁང་གིས། རྒྱ་ནག་གིས་ད་བར་དུ་ཨ་མི་རི་ཀ་དང་མཉམ་དུ་ཚོང་ལས་ཤུགས་ཆེ་གཉེར་བའི་ནང་ལ། ཚོང་ལས་དོ་སྙོམས་པོ་བྱུང་མེད་པ་དང་། དེ་བཞིན་ཚོང་ལས་ཀྱི་གྲོས་མཐུན་བཞག་པའི་འོག་ཚོང་ཟོག་གི་གནས་ཚུལ་འཕོ་འགྱུར་གཏོང་དགོས་པ་ཆེད་བཟོས་བྱས་པ་དང་། གཞན་ཡང་འཕྲུལ་རིག་གཙོ་བོར་གྱུར་པའི་ཨ་མི་རི་ཀའི་ཚོང་ཟོག་གི་གནས་ཚུལ་ལྐོག་འཁྱེར་རམ་རྐུ་འཁྱེར་བྱས་པ་སོགས་ཚུལ་མིན་ནམ་ཚོང་ལས་དང་འབྲེལ་བའི་ངན་སྤྱོད་རབ་དང་རིམ་པ་ཞིག་སྤེལ་བ་ཞིབ་འཇུག་གི་ཐོག་ནས་ཤེས་རྟོགས་བྱུང་ཡོད་པ་འགྲེལ་བརྗོད་བྱས་པ་དང་འབྲེལ། ཨ་མི་རི་ཀས་རྒྱ་ནག་གིས་ནང་འདྲེན་བྱས་པའི་དངོས་ཟོག་100་ལྷག་ཞིག་གི་ཐོག་ལ་སྒོ་ཁྲལ་འགེལ་རྒྱུའི་ཐག་གཅོད་བྱས་པ་མ་ཟད། འདས་པའི་གཟའ་པ་སངས་ཀྱི་ཉིན་སྲིད་འཛིན་ཁྲམ་གྱིས་གཟའ་འཁོར་སྔོན་མའི་ནང་སླར་ཡང་ཊུའི་ཊར་དྲ་རྒྱའི་ཐོག་ཡིག་ཆུང་བཀོད་དེ། ད་དུང་ཡང་རྒྱ་ནག་གི་དངོས་ཟོག་1300་ལྷག་གི་ཐོག་ལ་ཉེས་ཆད་སྒོ་ཁྲལ་25%་འཕར་མ་འགེལ་རྒྱུ་ཡིན་པའི་ཐག་གཅོད་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་རྒྱ་ནག་གི་ཕྱོགས་ནས་འགོ་སྟོད་དུ་ཨ་མི་རི་ཀའི་ངོས་ནས་རྒྱ་ནག་གིས་ཨ་རི་ནས་ནང་འདྲེན་བྱས་པའི་དངོས་ཟོག་གྲངས་128་ཐོག་སྒོ་ཁྲལ་འགེལ་རྒྱུ་གསལ་བསྒྲགས་བྱས་ཏེ། དེ་ཐོག་ནས་ཨ་སྒོར་ཐེར་འབུམ་50་ནས་60་མ་གནས་ཀྱི་ཚོང་ལས་ལ་ཤུགས་རྐྱེན་འགྲོ་རྒྱུ་ཡིན་པ་བརྗོད་པ་ལྟར། རྒྱ་ནག་གིས་དེའི་རྗེས་ལ། ཨ་མི་རི་ཀས་རྒྱ་ནག་ནས་ནང་འདྲེན་བྱས་པའི་ཨ་སྒོར་ཐེར་འབུམ་60་མ་གནས་དངོས་ཟོག་100་བརྒལ་བའི་ཐོག་ལ་སྒོ་ཁྲལ་འགེལ་རྒྱུ་ཡིན་ཞེས་ལན་འདེབས་བྱས་ཡོད་པ་དང་། ཡང་དེའི་རྗེས་ལ་ཨ་མི་རི་ཀའི་སྲིད་འཛིན་ཁྲམ་གྱིས་ཨ་མི་རི་ཀས་རྒྱ་ནག་ལ་སླར་ཡང་དངོས་ཟོག་འཕར་མའི་ཐོག་སྒོ་ཁྲལ་བཀལ་ཏེ་ཨ་སྒོར་ཐེར་འབུམ་100་མ་གནས་ཀྱི་དངོས་ཟོག་ལ་ཤུགས་རྐྱེན་ཐེབས་པ་བཟོ་རྒྱུ་ཡིན་པ་བརྗོད་པ་སོགས། འཛམ་གླིང་གི་དཔལ་འབྱོར་ཆེ་ཤོས་རྒྱལ་ཁབ་གཉིས་པོ་སྟེ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་དབར་ཚོང་ལས་དང་འབྲེལ་བའི་དམག་འཁྲུག་ལངས་སྲིད་པའི་གནས་སྟངས་ཤིག་ཆགས་ཡོད་པ་རེད། དེ་ལྟར་ཡིན་ན་ཡང་ཁ་སང་གཟའ་ཉི་མའི་ཉིན་སྲིད་འཛིན་ཌོ་ནལ་ཁྲམ་གྱིས་སྤེལ་བའི་ཊུའི་ཊར་དྲ་རྒྱའི་ཐོག་གི་ཡིག་ཆུང་དེར་གཞིགས་ན། ཨ་མི་རི་ཀས་ད་བར་དུ་རྒྱ་ནག་ཐོག་འཛིན་པའི་ཚོང་ལས་དང་འབྲེལ་བའི་མཁྲེགས་བཟུང་ཅན་གྱི་སྲིད་བྱུས་དེར་ལྷུག་ཡངས་དུ་གཏོང་གི་ཡོད་པའི་རྣམ་པ་ཐོན་ཡོད་པ་རེད། དེ་ཡང་སྲིད་འཛིན་ཁྲམ་གྱིས་བཀོད་དོན་ལ། ང་ཚོ་འབྲེལ་ཡོད་རྒྱལ་ཁབ་གཉིས་ཀྱི་དབར་ཚོང་ལས་དང་འབྲེལ་བའི་རྩོད་རྙོག་གི་གནས་སྟངས་གང་འདྲ་ཞིག་ཏུ་འགྱུར་མིན་ལ་མ་ལྟོས་པར། སྲིད་འཛིན་ཤི་དང་ང་གཉིས་ནི་དུས་རྟག་ཏུ་གྲོགས་པོ་བྱས་ཏེ་གནས་རྒྱུ་ཡིན་ཞེས་དང་། ཡང་ཁོང་གིས་རྒྱ་ནག་གིས་ཚོང་འབྲེལ་ནང་ལ་འགོག་རྐྱེན་བཟོ་བའི་གནས་སྟངས་དེ་དག་མེད་པ་བཟོ་རྒྱུ་དེ་ནི་བྱེད་དགོས་ངེས་ཀྱི་བྱ་སྤྱོད་ཡིན་པ་ངོས་འཛིན་གྱི་ཐོག་ནས་དེ་ལྟར་བྱེད་ཀྱི་རེད་ཅེས་དང་། དེ་བཞིན་ཁོང་གིས་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་འབྲེལ་གྱི་གནས་ཚུལ་དེ་ཚོ་ནི་གཅིག་ཕན་གཅིག་གྲོགས་ཀྱི་བསམ་ཤེས་ཐོག་ལས་དོན་བྱེད་རྒྱུ་ཡིན་པ་མ་ཟད། དངོས་ཟོག་གི་གནས་ཚུལ་ཐོག་མི་མཐུན་པའི་འགལ་ཟླ་ཡོད་པ་དེ་ཚོའི་ཐོག་ལ་ཡང་འགྲིག་ཆ་ཞིག་ཡོང་རྒྱུ་ཡིན་པས། འབྲེལ་ཡོད་རྒྱལ་ཁབ་གཉིས་ཀའི་མ་འོངས་པའི་མདུན་ལམ་ནི་ཧ་ཅང་བཟང་པོ་འདུག་ཅེས་བཀོད་ཡོད་པ་རེད། དེའི་བར་ན་རྒྱ་ནག་གིས་ཨ་མི་རི་ཀའི་གཞུང་ནས་རྒྱ་ནག་གིས་ནང་འདྲེན་བྱས་པའི་ཨ་རིའི་དངོས་ཟོག་ལ་སྒོ་ཁྲལ་ལྗིད་པོ་འགེལ་རྒྱུའི་ཐག་གཅོད་གསལ་བསྒྲགས་དེ་དག་ལ་ངོ་རྒོལ་ཤུགས་ཆེ་བྱས་ཏེ། རྒྱ་ནག་གཞུང་གཉེར་གསར་ཤོག་ཤིན་ཧྭ་དང་། དེ་བཞིན་རྒྱ་ནག་གིས་དབྱིན་སྐད་ནང་འདོན་སྤེལ་བྱས་པའི་གསར་ཤོག་འཛམ་གླིང་གི་དུས་བབ་ཅེས་པའི་ནང་ལ། ཨ་མི་རི་ཀས་རང་གི་ཁེ་ཕན་ཁོ་ནའི་ཐོག་ཚོང་ལས་ནང་ལ་རང་སྲུང་གི་སྲིད་ཇུས་ངན་པ་ཞིག་འཛིན་གྱི་ཡོད་པ་དེར། འཛམ་གླིང་ནང་རང་དབང་ཚོང་དོན་ལ་དགའ་ཞེན་བྱེད་མཁན་དང་། གོ་ལ་གཅིག་གྱུར་གྱི་འདོད་ཕྱོགས་བཟུང་མཁན་རྒྱལ་ཁབ་ཚང་མས་ངོ་རྒོལ་བྱེད་ཀྱི་ཡོད་སྟབས། གྱོང་དེ་ནི་ཨ་མི་རི་ཀ་རང་ལ་ཕོག་རྒྱུ་ཡིན་པ་སོགས་བཀོད་དེ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། སི་རི་ཡའི་སྲིད་འཛིན་དང་ར་ཤི་ཡ། ཨི་རན་མཉམ་རུབ་ཀྱིས་དྲག་སྤྱོད་པར་དྲག་རྒོལ་སྐབས། རྫས་སྦྱོར་གྱི་དུག་རླངས་བེད་སྤྱད་དེ་གཏོར་བཤིག་བཏང་བའི་འོག་ཕྲུ་གུ་དང་བུད་མེད་ལ་སོགས་པ་མི་བཅུ་གྲངས་འགའ་ཞིག་བསད་པའི་གནས་ཚུལ་དེ་གསན་གྱི་རེད། ཉེ་སྔོན་རེས་གཟའ་སྤེན་པའི་ཉིན་སི་རི་ཡའི་ནང་ཡོད་པའི་སྨན་པའི་རོགས་ཚོགས་ཁག་གིས་བརྗོད་པར་གཞིགས་ན། སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སཱད་ཀྱིས་སྣེ་ཁྲིད་པའི་སྲིད་གཞུང་ལ་ངོ་རྒོལ་བྱེད་མཁན་གྱེན་ལོག་ཤོག་ཁག་གི་སྟངས་འཛིན་འོག་ཡོད་པའི་གྲོང་ཁྱེར་རྡོ་མ་ནང་རྫས་སྦྱོར་གྱི་དུག་རླངས་བེད་སྤྱོད་བྱས་ཏེ་གཏོར་རྒོལ་བཏང་བའི་ནང་མི་བཅུ་ཕྲག་འགའ་ཤས་རྐྱེན་ལམ་དུ་ཕྱིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་སི་རི་ཡའི་སྲིད་འཛིན་ཨ་སཱད་དང་། སྲིད་འཛིན་ཨ་སཱད་ལ་རྒྱབ་སྐྱོར་བྱེད་མཁན་ར་ཤི་ཡ་དང་ཨི་རན་སྲིད་གཞུང་བཅས་མཉམ་རུབ་ཀྱི་ཐོག་ནས། སི་རི་ཡའི་གྱེན་ལོག་ཤོག་ཁག་གིས་དབང་སྒྱུར་བྱ་ཡུལ་གྱི་གྲོང་ཁྱེར་དུ་རྫས་སྦྱོར་གྱི་དུག་རླངས་བེད་སྤྱོད་བྱས་ཡོད་པར་སྲིད་འཛིན་ཌོ་ནལ་ཊམ་གྱིས་སྐྱོན་བརྗོད་ཤུགས་ཆེ་གནང་བ་དང་འབྲེལ། སི་རི་ཡའི་ཞི་བའི་མི་མང་པོར་སྲོག་སྐྱོན་བྱུང་བའི་འགན་འཁྲི་རྣམས་གོང་ཞུས་འགོ་ཁྲིད་རྣམས་ལ་ཡོད་ལུགས་གསུངས་ཡོད་པ་རེད། སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སཱད་སྲིད་གཞུང་གིས་རང་གི་དཔུང་དམག་གིས་རྫས་སྦྱོར་གྱི་དུག་རླངས་བེད་སྤྱོད་བཏང་མེད་ལུགས་འགྲེལ་བརྗོད་བྱས་ཏེ་ངོས་ལེན་བྱེད་ཀྱི་མེད་པ་མ་ཟད། སི་རི་ཡའི་སྲིད་འཛིན་ཨ་སཱད་ཀྱི་མཐུན་ཕྱོགས་སྟོབས་ཤུགས་རྒྱལ་ཁབ་ཆེ་ཤོས་ར་ཤི་ཡའི་སྲིད་གཞུང་གིས་ཀྱང་རྫས་སྦྱོར་གྱི་དུག་རླངས་བེད་སྤྱོད་བྱས་པའི་གནས་ཚུལ་དེ་ནི་བདེན་པ་མ་ཡིན་པར་རྫུན་བཟོ་བྱས་པའི་གནས་ཚུལ་ཞིག་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་ཡང་སི་རི་ཡའི་གྱེན་ལོག་ཤོག་ཁག་གི་དབང་སྒྱུར་བྱ་ཡུལ་དུ་སྤྱི་ཚོགས་ཞབས་ཞུའི་ལས་དོན་གཉེར་མཁན་སི་རི་ཡའི་མི་ཁོངས་ཨ་མི་རི་ཀའི་སྨན་པའི་རོགས་ཚོགས་དང་སྤྱི་འབངས་སྲུང་སྐྱོབ་ལས་དོན་ཚོགས་པ་གཉིས་ཟུང་འབྲེལ་བསྒྲགས་གཏམ་ཞིག་སྤེལ་བའི་ནང་། ཉེ་སྔོན་རེས་གཟའ་སྤེན་པའི་ཉིན་སི་རི་ཡའི་གྲོང་ཁྱེར་རྡོ་མ་ནང་རྫས་སྦྱོར་གྱི་དུག་རླངས་བེད་སྤྱོད་བྱས་ཏེ་གཏོར་རྒོལ་བཏང་བའི་ནང་ཉུང་མཐར་མི་གྲངས་49ལ་སྲོག་སྐྱོན་བྱུང་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། གནས་ཚུལ་འགའ་ཞིག་གི་ནང་སྲོག་སྐྱོན་བྱུང་བའི་གྲངས་འབོར་དེ་དེ་བས་མང་བ་བྱུང་ཡོད་ལུགས་འགྲེལ་བརྗོད་བྱས་ཡོད་ཅིང་། སི་རི་ཡའི་གྲོང་ཁྱེར་རྡོ་མ་ནང་རྫས་སྦྱོར་གྱི་དུག་རླངས་བེད་སྤྱོད་བྱས་ཏེ་མི་ལ་སྲོག་སྐྱོན་བྱུང་བའི་ཁོངས་སུ་བུད་མེད་དང་ཕྲུ་གུ་མང་པོ་ཡོད་པ་དང་། སྲིད་འཛིན་ཌོ་ནལ་ཊམ་གྱིས་རང་གི་ཊུའི་ཊར་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་གཞིགས་ན། སི་རི་ཡའི་ནང་གོང་ཞུས་ཚབས་ཆེའི་གནས་ཚུལ་དེ་འཛམ་གླིང་སྤྱི་བྱིངས་ཀྱིས་མ་ཤེས་པ་བྱ་ཐབས་སུ། དེ་ཁུལ་དུ་སི་རི་ཡའི་དམག་མིས་མཐའ་བསྐོར་ཏེ། སུ་གཅིག་ཀྱང་བསྐྱོད་མི་ཆོག་པའི་དམ་དྲག་བྱས་ཏེ་སྒོ་བརྒྱབ་ཡོད་པ་དང་། ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨི་རན་བཅས་ཀྱིས་སེམས་ཅན་དུད་འགྲོ་ལྟ་བུ་ཨ་སཱད་ལ་རྒྱབ་སྐྱོར་བྱས་པའི་རྐྱེན་གྱིས་གོང་ཞུས་ཞི་བའི་མི་དེ་དག་ལ་སྲོག་སྐྱོན་བྱུང་ཡོད་པའི་འགྲེལ་བརྗོད་གནང་བ་དང་འབྲེལ། ཞི་བའི་མི་མང་པོ་རྐྱེན་ལམ་དུ་ཕྱིན་པའི་འགན་འཁྲི་རྣམས་ཨ་སཱད་དང་པུ་ཏིན། ཨི་རན་གཞུང་བཅས་ལ་ཡོད་པའི་སྐྱོན་བརྗོད་གནང་ཡོད་པ་རེད། ར་ཤི་ཡའི་ཕྱི་སྲིད་ལྷན་ཁང་གིས་མི་བདེན་རྫུན་སྒྲིག་དང་སྒྲོ་བཏགས་པའི་གནས་ཚུལ་གཞི་ལ་བཞག་སྟེ་དྲག་ཤུགས་བེད་སྤྱོད་བྱས་པ་ཡིན་ན་མཇུག་འབྲས་ཧ་ཅང་ངན་པ་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། ན་ནིང་ལོར་སི་རི་ཡའི་ཨ་སཱད་སྲིད་གཞུང་གིས་ཡུལ་དེའི་བྱང་ནུབ་ས་ཁུལ་དུ་རྫས་སྦྱོར་གྱི་དུག་རླངས་ཀྱིས་གཏོར་རྒོལ་བཏང་བར་བརྟེན། དེའི་རྒོལ་ལན་དུ་ཨ་མི་རི་ཀས་སི་རི་ཡའི་གཞུང་གི་མཁའ་དམག་རྟེན་གཞི་བྱ་ཡུལ་ཞིག་ཏུ་མེ་ཤུགས་འཕུར་མདེལ་གྱིས་གཏོར་རྒོལ་བཏང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་གྱི་ཕོ་བྲང་དཀར་པོའི་རྒྱལ་ནང་ཉེན་འགོག་ལས་དོན་ཁང་དང་། འཇིགས་སྐུལ་རིང་ལུགས་ལ་ཁ་གཏད་གདོང་ལེན་ལས་དོན་ཁང་གི་ཐབས་ཇུས་དྲི་ཡུལ་སྐུ་ཞབས་ཐོ་མཱས་བྷ་སཱད་ཀྱིས་ཨེ་པི་སི་བརྙན་འཕྲིན་ལས་ཁང་གི་གནས་འདྲི་ཞུས་པའི་སྐབས། ཁོང་གིས་ཨ་མི་རི་ཀས་སི་རི་ཡའི་ཐོག་མེ་ཤུགས་འཕུར་མདེལ་གྱི་གཏོར་རྒོལ་གཞན་ཞིག་གཏོང་གི་མ་རེད་ཞེས་བརྗོད་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། སི་རི་ཡའི་གནས་སྟངས་ལ་ཞིབ་འཇུག་བྱེད་མཁན་སྒྲིག་འཛུགས་གཞན་ཞིག་གིས། ཉེ་སྔོན་རེས་གཟའ་སྤེན་པའི་ཉིན་རྫས་སྦྱོར་གྱི་དུག་རླངས་བེད་སྤྱོད་བྱས་ཏེ་གཏོར་རྒོལ་བཏང་ཡོད་མེད་ད་ལྟའི་ཆར་གནས་ཚུལ་ངེས་གཏན་གང་ཡང་མེད་ལུགས་འགྲེལ་བརྗོད་བྱས་པ་དང་ཆབས་ཅིག་ས་གནས་དེའི་ནང་འབར་མདེལ་གྱི་གཏོར་རྒོལ་བཏང་དྲགས་པའི་རྐྱེན་གྱིས་མི་གྲངས་11ལ་སྲོག་སྐྱོན་བྱུང་ཡོད་པ་ར་སྤྲོད་བྱུང་ཡོད་པ་རེད། སི་རི་ཡའི་གཞུང་དང་གྱེན་ལོག་པའི་དབར་དམག་འཁྲུག་བརྒྱབ་སྟེ་ད་བར་ལོ་བདུན་ཙམ་འགྲོ་གི་ཡོད་པ་དང་། དུས་ཡུན་དེའི་ནང་མི་གྲངས་འབུམ་བཞི་ལྷག་ཙམ་ཞིག་འདས་གྲོངས་སུ་གྱུར་བའམ་ཡང་ན་གར་སོང་ཆ་མེད་དུ་གྱུར་ཡོད་པ་མ་ཟད། སི་རི་ཡའི་ཡུལ་མི་ཕྱེད་ཀ་ལྷག་ཙམ་ཞིག་རང་ཁྱིམ་བཞག་སྟེ་ས་གནས་གཞན་ལ་བྲོས་དགོས་བྱུང་ཡོད་པ་རེད། རྒྱ་ནག་གིས་བལ་ཡུལ་ནང་འཛུགས་སྐྲུན་གྱི་ལས་གཞི་རྒྱ་ཆེ་བྱེད་འཆར་ཡོད་པ་དེ་ལ་ཁ་གཏད་ཆེད། རྒྱ་གར་གྱིས་བལ་ཡུལ་བར་མེ་འཁོར་ལྕགས་ལམ་དང་མཚོ་ལམ་བརྒྱུད་འབྲེལ་མཐུད་བྱ་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་དེ་གསན་གྱི་རེད། རྒྱ་གར་དང་བལ་ཡུལ་གྱི་སྲིད་བློན་རྣམ་པ་གཉིས་ཀྱིས་ཡུལ་གྲུ་གཉིས་མེ་འཁོར་ལྕགས་ལམ་དང་མཚོ་ལམ་ཐོག་ནས་འབྲེལ་མཐུད་བྱ་རྒྱུའི་ཐད་གྲོས་མོལ་བསྐངས་གནང་བའི་ཐོག་སོ་ནམ་ཞིང་ལས་ཀྱི་ཐད་ལ་མཉམ་ལས་ཀྱི་འབྲེལ་བ་ཤུགས་ཆེ་རུ་གཏོང་རྒྱུའི་ཐད་ལ་ཡང་གྲོས་མོལ་གནང་ཡོད་པ་དང་། ལྷག་པར་དུ་བལ་ཡུལ་གྱི་སྲིད་བློན་གྱི་ཕྱོགས་ནས་གནད་དོན་དེ་གལ་གནད་ཆེན་པོ་ཞིག་ལ་ངོས་འཛིན་གནང་ཡོད་པ་རེད། དེ་ཡང་བལ་ཡུལ་གྱི་སྲིད་བློན་ཀེ་པི་ཨོ་ལི་ཉེ་སྔོན་ཕྱི་ཟླ་2པར་ཡུལ་དེའི་སྲིད་བློན་ལ་ཡང་བསྐྱར་འོས་འདེམས་བྱུང་བའི་རྗེས་སུ། ཁོང་གིས་རྒྱལ་དོན་འཚམས་འདྲི་དང་པོ་དེ་རྒྱ་གར་ལ་གནང་སྟེ། རེས་གཟའ་པ་སངས་ཉིན་ཁོང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་འབྱོར་ཏེ། རེས་གཟའ་སྤེན་པའི་ཉིན་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དར་མོ་དི་ཡིས་དབུས་པའི་མཐོ་རིམ་གཞུང་འབྲེལ་མི་སྣ་རྣམས་དང་མཇལ་འཕྲད་གནང་ཡོད་ཅིང་། སྐབས་དེར་ཁོང་གིས་རྒྱ་གར་གྱི་གསར་འགོད་པ་རྣམས་ལ། ང་ཚོ་ཡུལ་གྲུ་གཉིས་ཕན་ཚུན་ཡིད་ཆེས་བློས་འགེལ་རྨང་གཞིར་བྱས་པའི་འབྲེལ་བ་བཟང་པོ་ཞིག་ཡོང་ཐབས་བྱ་རྒྱུ་དེ་ངའི་རེ་བ་དང་དམིགས་ཡུལ་གལ་ཆེན་ཞིག་ཡིན་ལ། ང་ཚོའི་འབྲེལ་བའི་གནས་སྟངས་དེ་དུས་རབས་21པའི་དངོས་ཡོད་གནས་སྟངས་ལ་གཞིགས་པའི་འབྲེལ་བའི་འཕེལ་རིམ་གསར་པ་ཞིག་གི་ཐོག་འཕེལ་རྒྱས་འགྲོ་རྒྱུའི་དམིགས་ཡུལ་གྱི་ཐོག་ནས་ད་རེས་ང་འདི་གར་ཡོང་བ་ཡིན་ཞེས་འགྲེལ་བརྗོད་གནང་ཡོད་པ་རེད། ཡང་རྒྱ་གར་གྱི་སྲིད་བློན་སྐུ་ཞབས་མོ་དི་ཡིས་སྐབས་དེར་གསར་འགོད་པ་རྣམས་ལ། ང་ཚོ་ཡུལ་གྲུ་གཉིས་མེ་འཁོར་ལྕགས་ལམ་གྱི་ཐོག་ནས་འབྲེལ་མཐུད་བྱ་རྒྱུར་མོས་མཐུན་བྱུང་བ་མ་ཟད། མཚོ་ལམ་གྱི་ཐོག་ནས་འབྲེལ་མཐུད་བྱ་རྒྱུར་ཡང་མོས་མཐུན་བྱུང་སོང་ཞེས་གསུངས་ཡོད་པ་རེད། རྗེས་སུ་ཁོང་གཉིས་ཐུན་མོང་གི་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། ང་ཚོ་ཁྱིམ་མཚེས་ཡུལ་གྲུ་གཉིས་ཀྱི་མི་མང་ཕན་ཚུན་གྱི་འབྲེལ་བ་དང་། རྒྱལ་ཁབ་ཀྱི་དཔལ་འབྱོར་འཕེལ་རྒྱས་དང་འཛུགས་སྐྲུན་ལས་གཞི་ཁག་གོང་འཕེལ་ཡོང་རྒྱུའི་དོན་དུ། རྒྱ་གར་གྱི་ས་མཚམས་གྲོང་ཁྱེར་རག་སོལ་དང་བལ་ཡུལ་གྱི་རྒྱལ་ས་ཀཐ་མན་གྲུ་གཉིས་འབྲེལ་མཐུད་བྱས་པའི་མེ་འཁོར་ལྕགས་ལམ་ཞིག་འཛུགས་སྐྲུན་བྱ་རྒྱུའི་འཆར་གཞི་ཡོད་ཅེས་བརྗོད་ཡོད་པ་དང་། རྒྱ་གར་གྱི་གསར་འགྱུར་ལས་ཁང་ཁག་དང་དཔྱད་གཏམ་པ་མང་པོས། འདི་ནི་སྔ་ལོའི་ཕྱི་ཟླ་9པར་བལ་ཡུལ་གྱི་སྲིད་བློན་གཞོན་པ་དང་ཕྱི་སྲིད་བློན་ཆེན་གཅིག་ལྕོགས་ཀྲིཤ་ན་བྷ་དུར་མེ་ཧ་ར་རྒྱ་ནག་ལ་འཚམས་འདྲིར་བསྐྱོད་དེ། བོད་ས་སྐྱིད་གྲོང་བརྒྱུད་ནས་བལ་ཡུལ་གྱི་ནང་མེ་འཁོར་ལྕགས་ལམ་འཁྲིད་རྒྱུའི་འཆར་གཞི་ཞིག་ལ། རྒྱ་ནག་དང་བལ་ཡུལ་གཉིས་མོས་མཐུན་བྱུང་སྟེ། དེའི་རྨང་གཞིའི་ལས་ཀ་ཡང་འགོ་འཛུགས་བྱེད་ཉེར་ཡོད་པའི་སྐོར་གནས་ཚུལ་ཐོན་ཡོད་པ་དེ་ལ། ཡ་ལན་གྱི་ཚུལ་དུ་ད་རེས་རྒྱ་གར་གཞུང་གིས་ཁོང་གི་མོས་མཐུན་དེ་གནང་བ་ཞིག་ཡིན་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། བལ་ཡུལ་ནི་མཚོ་ཐོག་འགྲིམ་འགྲུལ་གྱི་ཆ་རྐྱེན་མེད་པའི་རྒྱལ་ཁབ་ཅིག་ཡིན་པས། མཁོ་དངོས་དང་ཚོང་ཟོག་སྐྱེལ་འདྲེན་བྱེད་སྒོ་ཡང་གཙོ་བོ་ས་ཐོག་འགྲིམ་འགྲུལ་ལ་བརྟེན་དགོས་པ་ཞིག་ཡིན་པ་དེ་ནི། ཡར་རྒྱས་ལས་དོན་སྤྱི་དང་ལྷག་པར་དུ་རྒྱལ་ཁབ་གཞན་དང་ཚོང་འབྲེལ་བྱ་རྒྱུར་འགལ་རྐྱེན་ཆེན་པོ་ཞིག་ཆགས་ཡོད་ཅིང་། ད་རེས་བལ་ཡུལ་གྱི་སྲིད་བློན་ཨོ་ལི་རྒྱ་གར་དུ་འཚམས་འདྲིར་འབྱོར་བའི་སྐབས་དེར། ཁོང་གིས་རྒྱ་གར་གྱི་སྲིད་བློན་སྐུ་ཞབས་མོ་དི་དང་ཡུལ་གྲུ་གཉིས་ཀྱི་འབྲེལ་བའི་གནད་དོན་མང་པོའི་ཐད་ལ་གྲོས་མོལ་གནང་ཡོད་པ་དེ་སྐབས། ཡུལ་གྲུ་གཉིས་མེ་འཁོར་ལྕགས་ལམ་བརྒྱུད་ནས་འབྲེལ་མཐུད་བྱ་རྒྱུར་མོས་མཐུན་བྱུང་བ་མ་ཟད། མཚོ་ཐོག་སྐྱེལ་འདྲེན་གྱི་བགྲོད་ལམ་གསར་བཟོ་བྱ་རྒྱུར་ཡང་མོས་མཐུན་བྱུང་ཡོད་པ་དེ་ནི། བལ་ཡུལ་ལ་ཆ་མཚོན་པ་ཡིན་ན། མཚོ་གྲུའི་འབྲེལ་མཐུད་ཀྱི་ལམ་ཁ་གསར་གཏོད་བྱས་པ་ཞིག་ཀྱང་ཆགས་རྒྱུ་ཡིན་པ་དེ་ནི། ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཞིག་ཀྱང་ཆགས་རྒྱུ་ཡིན་པ་རེད། དེའི་ཐོག་ད་རེས་ཀྱི་འབྲེལ་མོལ་དེ་ཚོའི་ཐོག་རྒྱ་གར་གྱིས་བལ་ཡུལ་ལ་ཞིང་ལས་ཀྱི་ཐད་ལ་རོགས་ཕན་བྱ་རྒྱུ་དང་། ལྷག་པར་དུ་བལ་ཡུལ་གྱི་ཞིང་ལས་དེང་རབས་ཅན་ལ་བསྒྱུར་རྒྱུར་རོགས་ཕན་བྱ་རྒྱུ་བཅས་ཀྱི་མོས་མཐུན་ཡང་བྱུང་ཡོད་པས། ད་རེས་ཀྱི་མོས་མཐུན་དང་གྲོས་འཆམ་དེ་ཚོ་ནི་རྒྱ་གར་དང་བལ་ཡུལ་གྱི་འབྲེལ་བའི་གནས་སྟངས་སྤྱི་དང་། ལྷག་པར་དུ་མཉམ་ལས་ཀྱི་འབྲེལ་བའི་ཐད་བཟང་ཕྱོགས་ཀྱི་གྲུབ་འབྲས་ཆེན་པོ་ཞིག་རེད་ཅེས་རྒྱ་གར་གྱི་ཕྱི་དྲིལ་དྲུང་ཆེ་ཝི་ཇེ་གོག་ལ་ཡིས་འགྲེལ་བརྗོད་གནང་ཡོད་པ་རེད། བལ་ཡུལ་དང་རྒྱ་གར་གྱི་འབྲེལ་བ་ལ་གནོད་གཞིའི་གནད་དོན་གཅིག་ནི། རྒྱ་གར་གྱི་ས་མཚམས་རྒྱུད་དུ་གནས་སྡོད་བྱས་པའི་བལ་ཡུལ་གྱི་མ་དེ་སིའི་མི་རིགས་ཀྱི་གནད་དོན་དེ་ཡིན་པ་དང་། ཕྱི་ལོ་2015ལོར་མ་དེ་སིའི་མི་རིགས་ཀྱིས་བལ་ཡུལ་གཞུང་ལ་ངོ་རྒོལ་གྱེན་ལངས་བྱས་པའི་གནས་ཚུལ་ཆེན་པོ་ཞིག་བྱུང་ཡོད་པ། དེ་སྐབས་རྒྱ་གར་གཞུང་གིས་བལ་ཡུལ་ལ་མཁོ་དངོས་སྐྱེལ་འདྲེན་བྱེད་རྒྱུ་མཚམས་འཇོག་བྱས་པར་བརྟེན་ནས། བལ་ཡུལ་ལ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཆེན་པོ་འཕྲད་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པས། ད་རེས་ཡུལ་གྲུ་གཉིས་ཀྱི་དབུ་ཁྲིད་མཇལ་འཕྲད་གནང་བའི་སྐབས་སུ། རྒྱ་གར་གྱི་སྲིད་བློན་སྐུ་ཞབས་མོ་དི་ཡི་ཕྱོགས་ནས་བལ་ཡུལ་གྱི་སྲིད་བློན་ལ། རང་ཡུལ་དུ་འཛུགས་སྐྲུན་ཡར་རྒྱས་ཀྱི་ལས་གཞི་ག་འདྲ་ཅིག་གཉེར་བ་ཡིན་རུང་། དེ་ཚོའི་ཁེ་ཕན་ཡུལ་མི་ཚང་མར་ཡོད་པ་ཞིག་ངེས་པར་དུ་དགོས་པ་ཡིན་ཞེས་ནན་བརྗོད་གནང་ཡོད་པ་དེ་ནི། མ་དེ་སིའི་མི་རིགས་ལ་དམིགས་ཏེ་གསུངས་པ་ཞིག་ཡིན་པ་འགྲེལ་བརྗོད་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། བལ་ཡུལ་གྱི་སྲིད་བློན་ཨོ་ལི་མཆོག་རྒྱ་གར་ལ་འཚམས་འདྲིའི་སྐབས། རྒྱ་གར་གྱི་དབུ་ཁྲིད་ཚོས་བལ་ཡུལ་ནས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་འཆར་གཞིའི་ནང་ཞུགས་པ་དེ་ནོར་འཁྲུལ་ཡིན་པ་གསུངས་པའི་གནས་ཚུལ་ཞིག་གསན་རོགས་གནང་། བལ་ཡུལ་གྱི་སྲིད་བློན་སྐུ་ཞབས་ཀེ་པི་ཨོ་ལི་མཆོག་ད་རེས་རྒྱ་གར་ནང་ལ་འཚམས་འདྲི་གཟིགས་སྐོར་གནང་སྟེ། ཡུལ་དེའི་སྲིད་འཛིན་མཆོག་དང་སྲིད་བློན་ལྟ་བུའི་དབུ་ཁྲིད་རྣམས་དང་མཇལ་འཕྲད་ཀྱིས་བཀའ་གྲོས་གནང་པའི་སྐབས་ལ། བལ་ཡུལ་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་འཆར་ནང་ལ་མཉམ་ཞུགས་བྱས་པ་དེ་ནི་ནོར་འཁྲུལ་ཞིག་རེད་ཅེས་རྒྱ་གར་གྱི་དཔོན་རིགས་ཚོས་གསུངས་པའི་སྐབས་སུ། སྲིད་བློན་ཨོ་ལི་མཆོག་གིས་ཁོང་གི་ཡུལ་གྱིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་འཆར་ཐོག་ལ་བར་གནས་ཀྱི་སྲིད་བྱུས་ཤིག་འཛིན་གྱི་ཡོད་ལུགས་གསུངས་ཡོད་འདུག། དཔྱད་ཞིབ་པ་ཚོས་གསུང་ཡག་བྱས་པ་ཡིན་ན། བལ་ཡུལ་གྱི་གྲོགས་པོ་མང་པོ་ཞིག་གིས་ཡུལ་དེས་རང་ཉིད་ཀྱི་ཁྱིམ་མཚེས་རྒྱ་དཀར་ནག་གཉིས་དང་། ད་ག་ནང་བཞིན་བང་ལ་དེཤ་དང་པ་ཀི་སི་ཐན་དང་མཉམ་དུ་མཛའ་མཐུན་མཉམ་གནས་ཀྱི་སྲིད་བྱུས་ཤིག་འཛིན་རྒྱུ་དེ་གལ་འགངས་ཤིན་ཏུ་ཆེན་པོ་ཡིན་རུང་། ཡིན་ན་ཡང་ཡུལ་དེའི་སྲིད་བློན་ཨོ་ལི་མཆོག་གིས་བལ་ཡུལ་གྱི་ནོར་སྲིད་དཔལ་འབྱོར་གྱི་འཕེལ་རྒྱས་དང་མི་མང་གི་བདེ་དོན་ལ་འགོག་རྐྱེན་མི་འབྱུང་བའི་ཆེད་དུ། ཡུལ་དེས་རྒྱལ་ཁབ་གཞན་གྱི་གཡོ་སྒྱུ་གཉིས་ཡི་ནང་ལ་མ་ཚུད་པ་བྱ་རྒྱུ་དེ་གལ་འགངས་ཆེན་པོ་ཡིན་པ་མཐོང་གི་ཡོད་འདུག། རྒྱ་ནག་གིས་བྱས་པའི་གཏམ་བཤད་དང་བྱ་སྤྱོད་དེ་ཚོའི་བརྒྱུད་ནས། ཡུལ་དེས་ནོར་སྲིད་དཔལ་འབྱོར་དང་དྲག་པོའི་སྟོབས་ཤུགས་ཀྱི་ཐོག་ནས་ཨེ་ཤི་ཡ་ཁྱོན་ཡོངས་དབང་བསྒྱུར་བྱ་རྒྱུའི་འཆར་གཞི་ཞིག་འདིང་གི་ཡོད་པ་དང་། རྒྱ་ནག་གིས་དང་ཐོག་མ་ཉིད་ནས་མ་འོས་མ་འཚམ་པ་དང་དྲག་ཤུགས་ཀྱི་ཐོག་ནས་བོད་བཙན་བཟུང་བྱས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་མི་ཁྲི་ཕྲག་མང་པོ་བཙན་བྱོལ་དུ་ཕེབས་དགོས་བཟོས་ཡོད་པ་དང་། ད་ལྟའི་ཆར་རྒྱ་ནག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གཞུང་འབྲེལ་གྱི་སྣེ་ལེན་ཞུ་མཁན་ཕྱི་རྒྱལ་གྱི་ཚོགས་པ་དང་ཡུལ་ཁག་རྣམས་ལ་དངོས་ཤུགས་བརྒྱུད་གསུམ་ནས་གདུག་རྩུབ་ཆེ་བའི་སྲིད་བྱུས་ཤིག་འཛིན་གྱི་ཡོད་རེད། ཨེ་ཤི་ཡའི་གནད་དོན་ལ་བློ་གཟུ་བོའི་ངང་ནས་དཔྱད་ཞིབ་བྱེད་མཁན་ཚོས་གསུང་ཡ་བྱས་པ་ཡིན་ན། རྒྱ་ནག་གིས་དང་ཐོག་འཇམ་སྐད་ཀྱི་ཐོག་ནས་བོད་ཞི་བའི་ཐོག་ནས་བཅིངས་འགྲོལ་གཏོང་གི་ཡོད་པའི་གཏམ་བཤད་བྱས་ཡོད་པ་དང་། ཕྱིས་སུ་རྒྱ་ནག་གིས་བོད་དྲག་ཤུགས་ཀྱི་ཐོག་ནས་བཙན་བཟུང་བྱས་པ་དེ་དག་བལ་ཡུལ་གྱིས་དུས་ནམ་ཡང་བརྗེད་ཐབས་མེད་པ་ཞིག་རེད། རྒྱ་ནག་གིས་ནོར་སྲིད་དཔལ་འབྱོར་དང་དྲག་ཤུགས་ཀྱི་ཐོག་ནས་ཨེ་ཤི་ཡ་དབང་བསྒྱུར་བྱ་རྒྱུའི་འཆར་གཞི་འདིང་གི་ཡོད་པའི་གསལ་བསྒྲགས་བྱས་དང་བྱེད་བཞིན་པའི་སྐབས་འདིར། བོད་ནང་ལ་བྱུང་བའི་གནས་ཚུལ་དེ་བལ་ཡུལ་གྱི་ནང་ལ་མི་འབྱུང་བ་རྣམ་དཔྱོད་ཀྱི་མིག་དང་ལྡན་པའི་གཟུར་གནས་ཀྱི་སྐྱེས་བུ་ཚོས་གསལ་པོར་གཟིགས་ཐུབ་པ་ཞིག་ཡིན་འདུག། རྒྱ་ནག་གིས་ལྷོ་ཕྱོགས་རྒྱ་ནག་རྒྱ་མཚོའི་ནང་ལ་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ཤིག་བཟུང་སྟེ། རྒྱ་མཚོ་དེའི་རྒྱ་རྒྱུད་དུ་ཡོད་པའི་ཡུལ་གྲུ་ཧྥི་ལི་པིན་སི་དང་ཝེད་ནམ་སོགས་དང་མཉམ་དུ་མི་མཐུན་པའི་འཐབ་རྩོད་བྱེད་ཀྱི་ཡོད་པ་དང་། རྒྱ་ནག་གིས་ཤར་རྒྱ་ནག་རྒྱ་མཚོའི་ནང་ལ་ཡོད་པའི་མཚོ་གླིང་ཉི་ཧོང་གི་སྐད་དུ་སིང་ཀ་ཀུ་དང་རྒྱ་སྐད་དུ་ཏའེ་ཡུ་ཟེར་བ་དེ་ཡང་རྒྱ་ནག་གིས་བཙན་དབང་གིས་ཡུལ་དེར་བདག་གི་ཡོད་པའི་འདོད་གཏམ་ཤོད་ཀྱི་ཡོད་རེད། རྒྱ་ནག་གིས་དེ་འདྲའི་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ཤིག་འཛིན་གྱི་ཡོད་པ་དེ་ནི་ཨེ་ཤི་ཡ་ཁྱོན་ཡོངས་དང་། ལྷག་དོན་དུ་ལྷོ་ཕྱོགས་ཨེ་ཤི་ཡ་དང་ཤར་ལྷོ་ཨེ་ཤི་ཡ། ཉི་ཧོང་ལྟ་བུའི་བྱང་ཤར་ཨེ་ཤི་ཡའི་ཞི་བདེ་དང་བདེ་འཇགས་ལ་ཉེན་ཁ་བཟོ་གཞི་ཞིག་ཆགས་ཀྱི་ཡོད་འདུག། རྒྱ་ནག་གིས་འདས་པའི་ལོ་ཤས་ཀྱི་ནང་དེར། པ་ཀི་སི་ཐན་དང་ཤྲི་ལང་ཀ། བང་ལ་དེཤ། མེའང་མར། མོལ་དིབས་བཅས་ལ་དང་ཐོག་སྐྱེད་ཀ་ཡངས་པའི་བུ་ལོན་གྱི་རྙི་བཙུགས་ཏེ། ཕྱིས་སུ་ཤྲི་ལང་ཀ་ལྟ་བུའི་རྒྱལ་ཁབ་དེ་ཚོའི་ཁོངས་ནས་ཁ་ཤས་ཀྱིས་བུ་ལོན་གྱི་སྐྱེད་ཀ་སྒྲུབ་འཇལ་བྱེད་མ་ཐུབ་པ་བཟོས་ཏེ། ཤྲི་ལང་ཀས་སོ་སོའི་གྲུ་ཁ་ཧམ་བན་ཏོ་ཏ་རྒྱ་ནག་ལ་ཚོང་སྒྱུར་བྱེད་དགོས་བཟོས་ཡོད་པ་ཚང་མས་མཁྱེན་གསལ་ཡིན་པ་དང་། ཤྲི་ལང་ཀ་སོགས་ཀྱི་ནང་ལ་བྱུང་དང་འབྱུང་བཞིན་པའི་གནས་ཚུལ་དེ་ཚོ་བལ་ཡུལ་ནང་ལ་མི་འབྱུང་བའི་ངེས་པ་རྩ་བ་ནས་མེད་པ་སོང་ཙང་། བལ་ཡུལ་གཞུང་དང་ད་ག་ནང་བཞིན་ཡུལ་དེའི་དབུ་ཁྲིད་རྣམ་པ་ཚོས་ཤྲི་ལང་ཀ་སོགས་ཀྱི་ནང་ལ་བྱུང་དང་འབྱུང་བཞིན་པའི་གནས་ཚུལ་དེ་དག་གཏིང་བརྗེད་དུ་གཏོང་ཐབས་ནམ་ཡང་མེད་པ་ཞིག་ཡིན་འདུག། རྒྱ་ནག་གིས་ཕྱི་ལོ་2013ནས་ཕྱི་ལོ་2017བར་པ་ཀི་སི་ཐན་ལ་ལམ་ཁ་གསར་རྒྱག་བྱེད་པ་དང་། གྭ་དར་ས་གནས་ཀྱི་གྲུ་ཁ་འཛུགས་སྐྲུན་བྱ་རྒྱུ་སོགས་ཀྱི་ཆེད་དུ་བུ་ལོན་ཌོ་ལར་ཐེར་འབུམ་62མ་ཟིན་ཙམ་བཏང་བ་དེས། རྒྱ་ནག་གིས་དེ་སྔོན་ཧོང་ཀོང་ས་གནས་དེ་བཞིན་དབྱིན་ཇིར་ལོ་150འི་རིང་ལ་གཡར་པོ་བཏང་བ་ནང་བཞིན། པ་ཀི་སི་ཐན་གྱིས་ཀྱང་གྭ་དར་གྲུ་ཁ་དེ་ལོ་40འི་རིང་ལ་རྒྱ་ནག་ལ་གཡར་པོ་མི་གཏོང་ཐབས་མེད་བྱུང་ཡོད་པ་དང་། དཔྱད་ཞིབ་པ་མང་པོ་ཞིག་གིས་བཤད་ཡ་བྱས་པ་ཡིན་ན། པ་ཀི་སི་ཐན་གྱིས་རྒྱ་ནག་གི་བུ་ལོན་དེ་དག་སྒྲུབ་འཇལ་བྱེད་ཐུབ་ཀྱི་མེད་པས། པ་ཀི་སི་ཐན་ཡུལ་ལུང་དེ་བཞིན་ད་ལྟ་རྒྱ་ནག་གི་མི་མངོན་པའི་ས་ཁུལ་ཞིག་ཆགས་ཡོད་འདུག། མཐའ་སྡོམ་དུ་དཔྱད་ཞིབ་པ་ཚོས་བལ་ཡུལ་ནི་རྒྱལ་སྲིད་དབང་ལུང་དང་ལྡན་པའི་རང་དབང་དང་ལྡན་པའི་རྒྱལ་ཁབ་ཞིག་ཡིན་པས། ཡུལ་དེས་ད་ལྟ་ནས་རྒྱ་ནག་གི་བུ་ལོན་གྱི་རྙི་ཡི་ནང་ལ་མ་ཚུད་པ་བྱ་རྒྱུ་གལ་འགངས་ཆེན་པོ་ཡིན་འདུག། རྒྱ་ནག་གིས་ཡུལ་དེའི་རྒྱུད་གཅིག་ལམ་གཅིག་གི་འཕྲལ་སེལ་དང་ཕུགས་རྒྱང་རིང་བའི་དམིགས་ཡུལ་གང་ཡིན་སྦས་སྐུང་བྱེད་ཀྱི་ཡོད་རུང་། ཡིན་ན་ཡང་ཡུལ་དེའི་ཕུགས་རྒྱང་རིང་བའི་དམིགས་ཡུལ་དེ་ཚོ་ནི། ད་ལྟ་བེད་སྤྱོད་ཆ་ཚང་བཏང་མ་ཐུབ་པའི་བཟོ་ལས་ཁང་དེ་དག་གི་ཐོན་སྐྱེད་ཆེ་ཆུང་རྒྱལ་ཁབ་དེ་ཚོར་ས་ཐོག་དང་མཚོ་ཁའི་བརྒྱུད་ནས་བདེ་བླག་ངང་དབོར་འདྲེན་བྱ་རྒྱུ་དང་། ཆབ་སྲིད་ཀྱི་ཆ་ནས་ཨེ་ཤི་ཡ་དང་ཨ་ཧྥེ་རི་ཁའི་ནང་ལ་རང་ཉིད་ཀྱི་དབང་ཤུགས་ཆེ་རུ་གཏང་རྒྱུ་དེ་ཡིན་འདུག། ཕྱི་ཟླ་4པའི་ཚེས་7ཉིན་ཕོར་མོ་ས་ མཐུན་ཕྱོགས་ཀྱི་གླེང་བརྗོད་རྩོམ་ཚིག་ཞིག་གསལ་བསྒྲགས་བྱས་པའི་ཉིན་མོ་དེ་རང་ཉིན། རྒྱ་ནག་གཞུང་འཛིན་གོ་ལོ་བལ་ཊའིམ་གསར་ཁང་གིས་ཐའེ་ཝན་གྱི་བཅའ་ཁྲིམས་ལ་བསྒྱུར་བཅོས་གཏོང་སྲིད་པའི་བསམ་འཆར་དེར་པེ་ཅིང་བློ་འཚབ་ཆེ་བ་གསལ་བསྒྲགས་བྱས་པའི་གནས་ཚུལ་དེ་གསན་རོགས་གནང་། མི་ལོ་རྒན་པ་དང་སྤྱི་ཚོགས་ཀྱི་འགྲོ་སྟངས་དང་འབྲེལ་བ་མེད་པའི་མི་ཐོག་ཉུང་ཤས་ཤིག་ཡིན་པ་བྲིས་ཡོད་པ་དང་། ཐའེ་ཝན་ནང་ཡོད་པའི་པེ་ཅིང་གི་ཕྱོགས་གཏོགས་དྲ་གནས་ནང་། འདི་ནེ་ཤ་ནལ་ཐའེ་ཝན་ཚོགས་པས་དག་སྐྱེལ་བྱས་པར་གཞིགས་པའི་བསྒྱུར་བཅོས་དེ་ནི་རྨི་ལམ་དང་དངོས་ཡོད་དང་མ་མཐུན་པ། གོད་ཆག་ཆེ་བ། ཧྥོར་མོ་ས་ཟུང་འབྲེལ་དང་བསྒྱུར་བཅོས་གཏོང་སྟངས་ལ་བློ་གཏད་མེད་པའི་རྟགས་མཚན་ཡིན་པ་གསལ་ཡོད་པ་རེད། རྒྱ་མིའི་གསར་ཁང་གིས་གནས་ཚུལ་སྤེལ་བ་དེ་ནི་ཧྥོར་མོ་ས་ཟུང་འབྲེལ་དང་བཅའ་ཁྲིམས་ནང་བསྒྱུར་བཅོས་བཏང་ན་རྒྱ་ནག་དམར་ཤོག་ཚོགས་པས་ཐག་གཅོད་བྱེད་པར་བློ་འཚབ་དགོས་པར་གྱུར་བ་དང་། ཧྥོར་མོ་ས་ཟུང་འབྲེལ་ཚོགས་པའི་ཁོངས་སུ་ཐའེ་ཝན་ཕྱི་ནང་གཉིས་ཀའི་ཚོང་རིགས་ཁག་གི་འགོ་ཁྲིད་དང་། གཞུང་འབྲེལ་མིན་པའི་ཚོགས་པ། ཆབ་སྲིད་མཉམ་འབྲེལ་ཚོགས་པ། རྒྱ་མཚོའི་ཕ་རོལ་གྱི་འཛམ་གླིང་ནང་ཐའེ་ཝན་ལ་ཞི་མཐུན་གྱི་སྒྲིག་འཛུགས་ལྡན་པའི་རྒྱལ་ཡོངས་སྤྱི་མཐུན་འཛུགས་རྒྱུར་ལས་འགུལ་སྤེལ་མཁན་གཞིས་བྱེས་དང་། ཧྥོར་མོ་ས་ཟུང་འབྲེལ་ཚོགས་པས་ཕྱི་ལོའི་ཟླ་བ་4པར་ཐའེ་ཝན་ནང་དངོས་སུ་བཅའ་ཁྲིམས་ལ་བསྒྱུར་བཅོས་གཏོང་རྒྱུར་མང་མོས་འོས་བསྡུ་བྱེད་རྒྱུར་གྲ་སྒྲིག་གི་ཡོད་པ་རེད། རྒྱ་ནག་གཞུང་འཛིན་གྱི་གོ་ལོ་བལ་ཊའིམ་གསར་ཁང་དང་འདྲ་བ་ཚོས་འཛམ་གླིང་ཡོངས་སུ་ཐའེ་ཝན་གྱི་རང་བཙན་ཡོང་ཐབས་བྱེད་པ་དེ་ནི་གཟི་ཚད་ཟད་པ་དང་འདྲ་བ་འཁྲུལ་སྣང་ཡིན་པ་གསལ་པོ་བཟོ་ཐབས་བྱེད་པ་ཡིན་ཞིང་། འཛམ་གླིང་གི་གནས་ཚུལ་དང་གསར་འགོད་པའི་དམིགས་ཡུལ་གསལ་པོ་མཐོང་ཐུབ་པ་ཚོས་ཐའེ་ཝན་དམར་པོའི་རིང་ལུགས་པ་རྒྱ་ནག་གི་ཁོངས་གཏོགས་ཡིན་པ་ངོས་འཛིན་པར་འཁྲུལ་སྣང་དང་བདེན་པ་མིན་པ་རྟོགས་ཐུབ་ན་ཡང་། འཛམ་གླིང་ཡོངས་ནས་ཐའེ་ཝན་གྱི་དངོས་ཡོད་ལོ་རྒྱུས་དྲན་གསོ་དགོས་པ་དང་། མི་འབོར་མང་བའི་རྒྱལ་ཁབ་ནང་སྡོད་མཁན་ཚོས་པེ་ཅིན་གྱིས་སྤུན་རྒན་པ་ཞིག་དང་འདྲ་བའི་རྟོག་ཞིབ་བྱེད་པ་ཤེས་མཁན་ཧ་ཅང་དཀོན་པོ་ཡོད་པ་རེད། ཐའེ་ཝན་གྱི་བཅའ་ཁྲིམས་ནང་དུས་ཚོད་ཡོལ་བའམ་ཟླ་རྙིང་པའི་རིགས་ལ་བཟོ་བཅོས་བྱེད་པ་ལས་ཐའེ་ཝན་གྱི་རང་བཙན་སྐོར་བགྲོ་གླེང་བྱེད་པ་མེད་པ་དང་། ཧྥོར་མོ་ས་ཟུང་འབྲེལ་ཚོགས་པས་དངོས་ཡོད་དང་མཐུན་པའི་མིང་ལེགས་བཅོས་བྱེད་པ་ལས་ས་ཁྲ་གསར་པའམ་ཡང་ན་འཁྲུལ་སྣང་གི་རིགས་ལག་ལེན་བསྟར་འཆར་མེད་པ་རེད། རང་བཙན་འདོད་པའི་ཧྥོར་མོ་ས་བརྙན་འཕྲིན་ཁང་གི་འགོ་འཛིན་ཁྱོ་ཕིན་ཧོང་གིས་ཚོགས་མི་150དང་ཕྱི་ལོ་2013ལོར་ལྐོག་ཟ་དང་གཞན་གྱི་རྒྱུ་དངོས་ཧམ་ཟས་བྱས་པར་ལོ་20བཙོན་འཇུག་ཉེས་ཆད་ཕོག་ཀྱང་། ཕྱི་ལོ་2015ལོར་བཙོན་ཁང་ནས་གུ་ཡངས་ཐོབ་པའི་ཐའེ་ཝན་གྱི་འགོ་ཁྲིད་ཟུར་པ་ཧྲེན་ཤུ་ཕིང་སོགས་ཡོད་པ་དང་། རྒྱ་ནག་སྐམ་སའི་མཁས་པ་དང་ཐའེ་ཝན་གྱི་རྩོམ་སྒྲིག་པ་ཚོས་ཐའེ་ཝན་རང་བཙན་སྒྲུབ་རྒྱུར་ཡིད་ཆེས་མེད་པ་བཤད་ཀྱི་ཡོད་པ་རེད། ཐའེ་ཝན་ལ་ཡོད་པའི་CTགསར་ཁང་གིས་ཕྱི་ཟླ་3པའི་ཚེས་1ཉིན་རྩོམ་སྒྲིག་ཞིག་སྤེལ་བའི་ནང་། མཐུན་ཕྱོགས་པས་ཧྥོར་མོ་ས་འབོད་པ་དེ་ནི་སྐྱིད་སྣང་ལྡན་པའི་གླིང་ཕྲན་ཟེར་བ་དང་། རང་བཙན་གྱི་མང་མོས་བྱས་པ་ཡིན་ན་གླིང་ཕྲན་ལ་གོད་ཆག་ཆེ་བ་ལས་མེད་པར་བྲིས་པ་དང་། རྒྱ་ནག་གི་སྤྱི་ཚོགས་ཚན་རིག་ཁང་གི་ཐའེ་ཝན་གློག་བརྙན་ལ་མཁས་པ་ཇིན་ཡི་གིས་ཧྥོར་མོ་ས་ཟུང་འབྲེལ་ཚོགས་པས་ཚའེ་ཡིང་ཝེན་གཞུང་ལ་མཚོ་བར་གྱི་འཐབ་ཇུས་འཛིན་སྟངས་ཐོག་གནོན་ཤུགས་འདོན་ཐབས་ཡིན་པ་དང་། དམངས་གཙོ་ཡར་རྒྱས་ཚོགས་པས་ཐའེ་ཝན་ལ་རང་བཙན་ཐོབ་ཐབས་བྱེད་རྒྱུ་དཀའ་བའི་ཐོག་ཚོགས་པ་ཆུང་ངུ་ཡིན་པ་བཤད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བཟོ་ལས་ཁང་བརྒྱུད་ཐའེ་ཝན་ལ་མཚོ་འོག་དམག་གྲུ་དང་ཡོ་བྱད་མཁོ་འདོན་བྱེད་རྒྱུར་ཆོག་མཆན་གནང་བའི་གནས་ཚུལ་དེ་གསན་གྱི་རེད། ཨ་མི་རི་ཀ་དང་ཐའེ་ཝན་གྱི་འབྲེལ་བའི་ཐད་ཐའེ་ཝན་རྒྱལ་སྲུང་ལྷན་ཁང་གིས་ཐའེ་ཝན་གྱི་གསར་འགྱུར་ཁང་ལ་གསུངས་དོན། ཨ་མི་རི་ཀའི་སྲིད་གཞུང་གིས་དེ་སྔ་ཐའེ་ཝན་རང་ཉིད་ནས་མཚོ་འོག་དམག་གྲུ་གསར་སྐྲུན་བྱེད་དགོས་པའི་རྣམ་འགྱུར་དེར་འགྱུར་བ་ཕྱིན་ནས། ཨ་མི་རི་ཀའི་བཟོ་ཚོང་ལས་ཁང་ལ་ཚོང་ལས་ཀྱི་ལམ་བུ་བརྒྱུད་ནས་ཐའེ་ཝན་ལ་མཚོ་འོག་དམག་གྲུ་བཟོ་རྒྱུར་མཁོ་བའི་ལག་རྩལ་མཁོ་འདོན་དང་གཞོགས་འདེགས་བྱེད་རྒྱུར་ཆོག་མཆན་གནང་ཡོད་པས། ཐའེ་ཝན་གྱི་སྲིད་འཛིན་ཁང་དང་རྒྱལ་སྲུང་ལྷན་ཁང་གིས་ཁག་སོ་སོ་བྱས་ནས་ཟླ་བ་4པའི་ཚེས་7ཉིན་གནད་དོན་དེ་ར་སྤྲོད་གནང་བ་དང་དུས་མཚུངས་ཨ་མི་རི་ཀའི་གཞུང་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཐའེ་ཝན་སྲིད་འཛིན་ཁང་གི་མགྲིན་ཚབ་པ་ལིང་ཨའོ་མིན་གྱིས་གསལ་སྟོན་གནང་དོན། ཨ་མི་རི་ཀའི་གཏན་འཁེལ་དེའི་འབྱུང་འགྱུར་ཐའེ་ཝན་གྱི་རང་སྲུང་སྟོབས་ཤུགས་གོང་འཕེལ་ཡོང་རྒྱུ་ཙམ་མ་ཟད། ས་ཁུལ་གྱི་བདེ་འཇགས་བརྟན་ལྷིང་ལ་གལ་ཆེའི་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པས། ཐའེ་ཝན་གྱིས་དེའི་ཐད་ལྷག་བསམ་ཟོལ་མེད་ཀྱིས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསལ་སྟོན་གནང་ཡོད་ལ། ཡང་ཐའེ་ཝན་རྒྱལ་སྲུང་ལྷན་ཁང་གིས་གསལ་བསྒྲགས་ཤིག་སྤེལ་བའི་ནང་གསུངས་དོན། ཨ་མི་རི་ཀས་ཐའེ་ཝན་གྱི་རྒྱལ་སྲུང་བདེ་འཇགས་ལ་འགོག་སྲུང་གི་དགོས་མཁོ་འདང་ངེས་མཁོ་འདོན་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་བཞག། འབྲེལ་ཡོད་མཚོ་འོག་དམག་གྲུ་དང་འབྲེལ་བ་ཡོད་པའི་ལག་རྩལ་དང་སྒྲིག་ཆས་ཐའེ་ཝན་ལ་མཁོ་འདོན་གནང་རྒྱུའི་གནད་དོན་ཐད་སྔར་ནས་ད་བར་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་ནང་ཚོར་སྣང་ཤིན་ཏུ་ཆེ་བའི་གནད་དོན་ཞིག་ཡིན་པ་རེད། ཨ་མི་རི་ཀའི་ཐའེ་ཝན་འབྲེལ་བའི་ཁྲིམས་གཞིའི་ནང་གཏན་འཁེལ་གནང་དོན། ཨ་མི་རི་ཀས་ཐའེ་ཝན་ལ་འགོག་སྲུང་གི་གོ་མཚོན་མཁོ་འདོན་བྱེད་ཆོག་པ་ཞེས་འཁོད་ཡོད་པ་དང་། ཡིན་ནའི་རྒྱ་ནག་གིས་མཚོ་འོག་དམག་གྲུ་ནི་ཕར་རྒོལ་རང་བཞིན་གྱི་མཚོན་ཆ་ཞིག་ཡིན་པའི་ངོས་འཛིན་བྱས་ནས། ཨ་མི་རི་ཀས་ཐའེ་ཝན་ལ་མཚོ་འོག་དམག་གྲུ་མཁོ་འདོན་གནང་རྒྱུར་རྣོ་ངར་ཆེ་བའི་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ཐའེ་ཝན་གྱིས་སྤྱི་ལོ་2006ལོར་མཚོ་འོག་དམག་གྲུ་ཐའེ་ཝན་རང་ནས་བཟོ་རྒྱུ་རྒྱལ་ཁབ་ཀྱི་གཙོ་བོའི་སྲིད་ཇུས་ཀྱི་གྲས་གཅིག་ལ་བཞག་པའི་རྗེས་ལ། ཨ་མི་རི་ཀའི་བཟོ་ཚོང་ལས་ཁང་གིས་དེར་དགོས་མཁོ་མཁོ་འདོན་བྱེད་རྒྱུའི་འདོད་པ་ཡོད་ཀྱང་། ཡིན་ནའི་གནད་དོན་འདི་ཚོར་སྣང་ཅན་ཞིག་ཡིན་སྟབས། དེར་ངེས་པར་དུ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཆོག་མཆན་དགོས་པས། ཨ་མི་རི་ཀའི་བཟོ་ཚོང་ལས་ཁང་གིས་དེའི་ཐད་ཕྱི་སྲིད་ལྷན་ཁང་ལ་ཆོག་མཆན་ཞུས་ནས་ལོ་གཅིག་ལྷག་ཙམ་འགྲོ་གི་ཡོད་པས། ཉེ་ཆར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཚོང་ལས་ཀྱི་ལམ་བུ་བརྒྱུད་ནས་ཐའེ་ཝན་ལ་མཚོ་འོག་དམག་གྲུར་མཁོ་བའི་འགག་རྩའི་ལག་རྩལ་མཁོ་འདོན་གྱི་གཞོགས་འདེགས་བྱས་ཆོག་པའི་ཆོག་མཆན་གནང་ཡོད་པ་རེད། མཚོ་འོག་དམག་གྲུ་ནི་ཐའེ་ཝན་གྱི་རྒྱལ་སྲུང་ཐོག་དྲག་ཤུགས་ཀྱིས་ཐའེ་ཝན་ལ་བཙན་འཛུལ་ཐེངས་མང་བྱེད་པའི་བྱ་ཐབས་དེ་དག་བཀག་འགོག་བྱེད་རྒྱུའི་ཐབས་ལམ་གཅིག་ཡིན་པ་དང་། དེས་རྒྱ་ནག་གི་མཚོ་ཐོག་གི་དམག་གྲུ་དང་ཐ་ན་སྐམ་ས་ནས་འཇིགས་སྐུལ་བྱེད་པར་གདོང་ལེན་བྱེད་ཐུབ་རྒྱུ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡིན་ནའི་མིག་སྔར་ཐའེ་ཝན་ལ་མཚོ་འོག་དམག་གྲུ་བཞི་ཡོད་པ་དང་། དེ་ཡང་རྙིང་པ་དུས་ལས་འདས་པ་ཤ་སྟག་ཡིན་པས། རྒྱ་ནག་གཞུང་གིས་གཟུགས་མཐོང་བརྙན་འཕྲིན་ཐོག་དེར་འཕྱ་སྨོད་བྱས་ནས་བརྗོད་དོན། དམག་གྲུ་དེ་དག་ནི་དམག་ཞབས་ནང་ཞུགས་ནས་ལོ་70ཙམ་ཕྱིན་པའི་དམག་ཆེན་གཉིས་པའི་སྐབས་ཀྱི་དམག་གྲུ་རྙིང་པ། སྤྱི་ལོ་1973ལོར་ཨ་མི་རི་ཀས་ཐའེ་ཝན་ལ་སྦྱོང་བརྡར་གྱི་མིང་གི་ཐོག་ནས་སྤྲད་པ་ཞིག་རེད་ཞེས་བཤད་ཡོད་པ་རེད། ཡང་གནས་ཚུལ་ཐོན་གསལ་བྱས་ན། ཨ་མི་རི་ཀའི་དམག་དོན་བདེ་འཇགས་ཀྱི་མཁས་པ་ཚོས་རེས་གཟའ་ཕུར་བུའི་ཉིན་ཇོར་ཇི་ཝ་ཤིང་ཏོན་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཐའེ་ཝན་གྱི་བདེ་འཇགས་དང་སྲུང་སྐྱོབ་ཀྱི་ཞིབ་འཇུག་ཚོགས་འདུའི་ཐོག་ཨ་མི་རི་ཀས་ངེས་པར་དུ་ཐའེ་ཝན་གྱི་བདེ་འཇགས་ཆེད་མཉམ་ལས་བྱེད་རྒྱུ་མ་ཟད། ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་ཤུགས་ཆེར་གཏོང་དགོས་པའི་ནན་བརྗོད་གནང་ཡོད་པ་རེད། རྒྱལ་སྤྱིའི་ཞིབ་འཇུག་དང་འཐབ་ཇུས་བསྟི་གནས་ཀྱི་གནད་ཡོད་ཞིབ་འཇུག་པ་རི་ཆར་ཌི་ཕི་ཤར་གྱིས། འདས་པའི་ནང་ཨ་མི་རི་ཀས་ཐའེ་ཝན་ལ་མཁོ་འདོན་བྱས་པ་དེ་དག་འགོག་སྲུང་གི་མཚོན་ཆ་ཡིན་པས། ཡིན་ནའི་ད་ལྟ་རྒྱ་ནག་གི་དམག་དོན་སྟོབས་ཤུགས་མྱུར་ཚད་མགྱོགས་པོ་གོང་འཕེལ་འགྲོ་བཞིན་པའི་སྐབས་འདིར། རྒྱ་ནག་ནས་ཡོང་བའི་དམག་དོན་གྱི་ཟིང་རྔམ་དང་འཇིགས་སྐུལ་ལ་གདོང་ལེན་བྱེད་ཐུབ་ཐབས་མེད་པས། ཨ་མི་རི་ཀས་བསྐྱར་དུ་སོ་སོའི་སྲིད་ཇུས་ལ་བསྐྱར་ཞིབ་བྱས་ནས། ཐའེ་ཝན་ལ་ཕར་རྒོལ་རང་བཞིན་གྱི་གོ་མཚོན་མཁོ་འདོན་བྱེད་དགོས་པ་རེད། དེ་འདྲ་མ་བྱས་ན་མ་འོངས་པའི་ལོ་10འི་ནང་ཐའེ་ཝན་གྱི་བཅིངས་འགྲོལ་དམག་མིའི་བཀག་སྡོམ་དང་འཇིགས་སྐུལ། བཙན་འཛུལ་སོགས་ལ་གདོང་ལེན་བྱེད་ཐུབ་རྒྱུའི་ནུས་པ་མེད་པར་འགྱུར་ཉེན་ཡོད་པའི་གསལ་སྟོན་དང་། ཡང་ཁོང་ནས་གསུངས་དོན། མི་ཁ་ཤས་ཀྱིས་ཐའེ་ཝན་གྱིས་ཨ་མི་རི་ཀའི་དམག་འཐབ་གནམ་གྲུ་F-35B་ཉོ་སྒྲུབ་བྱེད་རྒྱུའི་རེ་བ་བྱེད་ཀྱི་ཡོད་པ་དེ་དོན་དངོས་དང་མཐུན་རྒྱུ་མིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཡིན་ནའི་ཨ་མི་རི་ཀས་ཐའེ་ཝན་ལ་དམག་འཐབ་གནམ་གྲུ་F-35་མཁོ་འདོན་གནང་དགོས་པའི་ངོས་འཛིན་བྱེད་ཀྱི་ཡོད། རྒྱུ་མཚན་ནི་དེ་འདྲའི་དམག་འཐབ་གནམ་གྲུ་དེ་ཐའེ་ཝན་གྱི་དམག་དཔུང་ལ་ཟིལ་ཤུགས་ཀྱི་ནུས་སྟོབས་སླེབས་རྒྱུ་དང་། དེས་ཐའེ་ཝན་གྱི་ངོས་ནས་བཤད་ན་གནས་ཚུལ་མྱུལ་ཞིབ་བྱེད་ཐུབ་པ་དང་། ད་དུང་རྒྱང་རིང་ལ་དམག་འཐབ་བྱེད་རྒྱུའི་ནུས་པ་ཡོད་པ་སོགས་ཀྱིས། དེས་འབྱུང་འགྱུར་ཐའེ་ཝན་གྱི་དུས་རབས་བཞི་པའི་མཁའ་དམག་གི་དམག་འཐབ་ནུས་པ་གོང་འཕེལ་གཏོང་ཐུབ་རྒྱུ་ཡིན་པའི་ཁོང་ནས་ངོས་འཛིན་གནང་བཞག། ཡང་ཞིབ་འཇུག་པ་རི་ཆར་ཌི་ཕི་ཤར་གྱིས་གསུངས་དོན། མིག་སྔར་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་ཧུང་6་རྟགས་ཅན་གྱི་དམག་འཐབ་གནམ་གྲུས་ཐའེ་ཝན་མཐའ་འཁོར་གྱི་མཁའ་དབྱིངས་ལ་འཕུར་སྐྱོད་རྒྱུན་མི་ཆད་པར་བྱེད་ཀྱི་ཡོད་པས། ཨ་མི་རི་ཀས་ངེས་པར་དུ་ཐའེ་ཝན་ལ་KC-135་རྟགས་ཅན་གྱི་མཁའ་དབྱིངས་ནས་སྣུམ་བླུག་རྒྱུའི་གནམ་གྲུ་ཞིག་མཁོ་འདོན་བྱས་པ་ཕུད། ད་དུང་ཁོང་ནས་ཨ་མི་རི་ཀ་དང་ཐའེ་ཝན་གྱི་འབྲེལ་བ་གོང་འཕེལ་ནང་མཚོན་ཆའི་རྣམ་གྲངས་ཐོག་མཉམ་ལས་བྱས་ནས། ཐའེ་ཝན་ལ་རང་ཉིད་ནས་སྲུང་སྐར་གསར་སྤེལ་བྱེད་པའི་ནུས་པ་གོང་འཕེལ་བཏང་ནས། ཐའེ་ཝན་གྱི་སྲུང་སྐར་བཅུ་ཕྲག་ཁ་ཤས་མཁའ་དབྱིངས་ལ་བཏང་ཐུབ་པ་ཡིན་ན། ཐའེ་ཝན་གྱི་ཆུ་ཚོད་24ནང་བཅིངས་འགྲོལ་དམག་གི་དྲ་རྒྱའི་ཐོག་ལས་འགུལ་ག་རེ་སྤེལ་གྱི་ མངའ་སྡེ་འཇོར་ཇི་ཡ་ནང་དུ་ཡོད་པའི་ཨེ་མོ་རི་གཙུག་ལག་སློབ་ཆེན་དུ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱིས་གོ་སྒྲིག་བྱས་ཏེ། ཕྱི་ཟླ་3་པའི་ཚེས་21་ནས་30་གི་བར་དུ། རྒྱལ་སྤྱིའི་བོད་ཀྱི་ཚན་རིག་བརྡ་ཆད་གཏན་འབེབས་ཚོགས་འདུ་ཐེངས་10་པ་འཚོགས་པའི་ཐད་ནས། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་སྐད་སྒྱུར་དགོན་པ་བརྩོན་འགྲུས་བསམ་འཕེལ་ལགས་དང་བགྲོ་གླེང་བྱས་པ་དེ་རྒྱང་སྲིང་ཞུ་རྒྱུ་ཡིན། བརྩོན་འགྲུས་བསམ་འཕེལ་ལགས། ད་དེ་རིང་གི་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ད་ཐེངས་ཀྱི་ཅིག་ཚན་རིག་གི་བརྡ་ཆད་གཏན་འབེབས་ཀྱི་ཚོགས་འདུ་འདི་གོ་སྒྲིག་བྱ་མཁན་དེ་ཨེ་མོ་རི་དང་བོད་ཀྱི་ཚན་རིག་ཟེར་བའི་ལས་རིམ་ཞིག་རེད། ད་དང་པོ་ཚོགས་འདུ་དེ་དང་ངོ་སྤྲོད་མ་བྱས་པའི་སྔོན་ལ་ལས་རིམ་འདི་ངོ་སྤྲོད་ཙམ་མདོར་བསྡུས་ཤིག་གནང་ན། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་འདི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་རྡ་ས་བོད་ཀྱི་དཔེ་མཛོད་ཁང་གཉིས་ཨ་ནི་ཟུང་འབྲེལ་ཐོག་བཙུགས་བཞག་པའི་ལས་རིམ་ཅིག་རེད། ཨ་ནི་ལས་རིམ་འདི་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་རྒྱ་གར་ན་ཡོད་པའི་ད་གཙོ་བོ་རྒྱ་གར་ན་ཡོད་པའི་གདན་ས་གྲྭ་ཚང་ཁག་ཏུ་ཨ་ནི་ཚན་རིག་གི་ག་རེ་ཟེར་དགོས་རེད། སློབ་ཁྲིད་བྱེད་ཡ། ཚན་རིག་གི་ད་ཤེས་ཡོན་སྤེལ་ཡ་འདི་ཨ་ནི་དམིགས་ཡུལ་གཙོ་བོ་རེད། ཨ་ནི་དམིགས་ཡུལ་འདི་སྒྲུབ་ཡ་གི་ཕྱོགས་སུ་ང་ཚོས་ད་ལྟ་བར་དུ་ལས་འགུལ་སྒྲུབ་བཞག་པ་ག་རེ་བྱེད། ལས་འགུལ་སྒྲུབ་བཞག་པ་དེ་ནང་ལོགས་ལ་གཅིག་དེ་ད་ཚན་རིག་གི་བསླབ་གཞི་ཨ་ནི་བཟོ་ཡ་དེ་ཆགས་ཀྱི་འདུག་གཉིས་པ་དེ་བསླབ་གཞི་དེ་དང་འབྲེལ་བའི་ཁོ་ཀློག་དེབ་ཁག་བཟོ་ཡ་དེ་ཆགས་ཀྱི་ཡོད་རེད། ཨ་ནི་ལས་གཞི་དེ་གི་ད་ག་རེ་ཟེར་དགོས་རེད། ལས་རིམ་གལ་ཆེ་ཤོས་གཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་ལོ་རེ་དབྱར་ཁ་ལ་ཨ་ནི་ང་ཚོ་དེ་ནས་ཨ་མི་རི་ཀ་གཙོ་བོར་གྱུར་པའི་ཨ་ནི་རྒྱལ་ཁབ་ཁག་ཅིག་ནས་ཚན་རིག་དགེ་རྒན་དེ་ཚོ་དབྱར་ཁ་ལ་ཕར་རྒྱ་གར་ལ་ཕར་ཕེབས་ནས་ཕ་གི་ལ་ཨ་ནི་ཚན་རིག་གི་ཟབ་སྦྱོང་དང་ཅིག་འཛིན་གྲྭ་ཚོགས་ཡ་ཅིག་ཏུ་ཞུ་ཐུབ་ཀྱི་ཡོད་རེད། བྱས་ཙང་ད་དེ་ཚོ་ད་ལས་རིམ་འདི་ཡི་ད་ལས་ཀ་ཨ་ནི་གལ་ཆེ་བ་དེ་ཚོ་ཆགས་ཀྱི་ཡོད་རེད། ལགས་སོ། བརྩོན་འགྲུས་བསམ་འཕེལ་ལགས། ད་དེ་རིང་བརྗོད་བྱ་གཙོ་བོ་དེ་ད་ཉེ་ཆར་ཨེ་མོ་རིའི་ནང་དུ་ཚོགས་པའི་ད་ཅིག་ཚན་རིག་བརྡ་ཆད་གཏན་འབེབས་ཀྱི་ཚོགས་འདུ་ཐེངས་10་པ་དེ་རེད། ད་དེའི་སྒང་ལ་མཁས་པ་མང་པོ་ཅིག་སླེབས་ཡོད་ཙང་། ད་ཐེངས་ཀྱི་ད་ཚན་རིག་བརྡ་ཆད་གཏན་འབེབས་ཀྱི་ཚོགས་འདུ་འདི་གི་སྟེང་དུ་ཅིག་གཙོ་བོ་དམིགས་ས་དེ་ཚན་རིག་གི་ཁྱབ་ཁོངས་གང་ཡིན་ན། ང་ཚོའི་དམིགས་ས་དེ་གཙོ་བོ་ཚན་རིག་གི་ཁྱབ་ཁོངས་གསུམ་ཆགས་ཀྱི་འདུག་གཅིག་དེ་དངོས་ཁམས་རེད། ཨ་ནི་གཅིག་སྐྱེ་དངོས་རེད། དེ་ནས་གསུམ་པ་དེ་དབང་རྩ་རེད། ཨ་ནི་དེ་ཚོ་གསུམ་དང་འབྲེལ་བའི་ཨ་ནི་བརྡ་ཆད་མང་པོ་ཅིག་ང་ཚོས་ད་གྲོས་བསྡུར་བྱས་ནས་གཏན་འབེབས་ཞུས་ཡོད་རེད་ལ། ལགས་སོ། ད་ཐེངས་ཀྱི་ཚོགས་འདུ་འདི་གི་སྟེང་ལ་ཕེབས་མཁན་གྱི་ད་མི་མང་པོ་ཞིག་གི་པར་གོང་ནས་ང་རང་ཚོས་མཐོང་སོང་། ད་ཅིག་མཁས་པ་དེ་ཚོ་གི་རྒྱབ་ལྗོངས་དང་ཡང་ག་བ་ག་བ་ནས་ཕེབས་ཡ་དང་དེ་གི་སྐོར་ནས་ངོ་སྤྲོད་བྱས་ན། ལགས་སོ། ད་དེ་རིང་ང་ཚོ་ཚོགས་འདུ་དེ་ཐེངས་10་པ་ཆགས་ཀྱི་ཡོད་པ་སོང་ཙང་ཏོག་ཙམ་ང་ཚོ་ཨ་ནི་མཁས་དབང་གདན་འདྲེན་ཞུ་ཡ་དེ་ཡང་ཏོག་ཙམ་རྒྱ་ཆེ་ཞིག་ཨ་ནི་གནང་ན་ཟེར་ན་དེ་འདྲའི་དགོངས་འཆར་བྱུང་བ་རེད། ཨ་ནི་དེ་བྱུང་བ་ལ་བརྟེན་ནས་གཅིག་དེ་ད་ང་ཚོ་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་ཨ་ནི་དགེ་བཤེས་ལྷག་རྡོར་ལགས་རེད། དགེ་བཤེས་ལྷག་རྡོར་ལགས་ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་ད་ཅིག་བརྡ་ཆད་ཀྱི་ཚོགས་འདུ་ཐེངས་དང་པོ་2009་ལ་ཚོགས་པ་ནས་ཕྱིན་ད་ལྟ་བར་དུ་ཆ་ཆེན་ཨ་ནི་ཕེབས་བཞུགས་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་དགེ་བཤེས་ལགས་ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་ཅིག་གི་ནང་དོན་རིག་པ་ཐོག་ལ་ཧ་ཅང་གི་ཨ་ནི་མཁས་པ་ཡིན་པ་ཙམ་དུ་མ་ཟད་ཨ་ནི་བོད་ཀྱི་རིག་གནས་ཐོག་ལ་ཡང་མཁས་པ་ཆེན་པོ་རེད། ཨ་ནི་དེ་ཙམ་དུ་མ་ཟད་དགེ་བཤེས་ལགས་ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་ལོ་ཙཱ་བའི་ད་ཕྱག་ལས་གནང་ནས་ལོ་ཕལ་ཆེར་30་ཕེབས་ཀྱི་ཡོད་རེད། བྱས་ཙང་ཧ་ཅང་གི་ད་ཉམས་མྱོང་ཆེན་པོ་ཡོད་དེ་མཁན་གྱི་ཨ་ནི་མཁས་དབང་ཅིག་ཆགས་བསྡད་པ་སོང་ཙང་ང་ཚོས་ལོ་བསྟུད་མར་དགེ་བཤེས་ལགས་ཚོ་གདན་འདྲེན་དུ་ཞུས་ནས་ཨ་ནི་ཚོགས་འདུ་ལ་མཉམ་ཞུགས་གནང་གི་ཡོད་རེད། དེ་ནས་ནི་ང་ཚོའི་གི་ལག་ལེན་གཅིག་གི་ནང་ལོགས་ལ་ད་ང་ཚོའི་ཐ་སྙད་མང་པོ་ཅིག་ཨ་ནི་སྐྱེ་དངོས་དང་དབང་རྩ་གི་ཐ་སྙད་ཡིན་པ་ཡིན་དུས་ཁོ་ང་ཚོ་མི་ཡི་ལུས་པོ་དང་འབྲེལ་བ་ཆགས་བསྡད་དུས་ད་བོད་ཀྱི་གསོ་བ་རིག་པའི་ཨ་ནི་ག་རེ་ཟེར་དགོས་རེད། གཞུང་ལ་ཨ་ནི་མཁས་པ་ཡིན་མཁན་དེ་འདྲས་ཅིག་ད་ང་ཚོས་ངེས་པར་དུ་དགོས་ཀྱི་འདུག་བསམ་ནས་ཐོག་མ་ནས་ང་ཚོས་ཀྱི་ད་བོད་ཀྱི་གསོ་བ་རིག་པའི་སྒང་ལ་མཁས་པ་དེ་འདྲས་ཨ་ནི་ལོ་ཆ་ཆེན་དེ་འདྲས་ཞུས་བསྡད་ཀྱི་ཡོད་རེད། སྤྱིར་དེའི་ནང་ལོགས་ལ་མཉམ་ཞུགས་གནང་མཁན་ནང་ལོགས་ལ་སྔོན་མ་ཡིན་ན་ཨེམ་ཆི་པད་མ་རྡོ་རྗེ་ལགས་ཡང་ཡང་ཕེབས་ཀྱི་ཡོད་རེད། དེ་ནས་ཨེམ་ཆི་མཁྱེན་རབ་ལགས་ཕེབས་ཀྱི་ཡོད་རེད། ད་ཨེམ་ཆི་བཀྲ་ཤིས་ཟླ་བ་ལགས། བྱས་ཙང་ད་ལོ་ཡིན་པ་ཡིན་ན་ང་ཚོ་ཝཱ་ར་ཎ་སི་ནས་ཨེམ་ཆི་བཀྲ་ཤིས་ཟླ་བ་ལགས་དང་ཨ་ནི་ག་རེ་ཟེར་དགོས་རེད། སྔོན་མ་སྨན་རྩིས་ཁང་གི་ད་དབུ་འཛིན་གཞོན་པ་ཟེར་བ་སློབ་སྤྱི་གཞོན་པ་ཨ་ནི་སྨན་པ་མཁྱེན་རབ་ཁེ་ན་ཌ་ནས་མར་ཕེབས་ཡོད་རེད། ཁོ་རང་གཉིས་ལྟ་བུ་ཆ་བཞག་པ་ཡིན་ན་བོད་པའི་གི་སྨན་གཞུང་གི་ཐོག་ལ་ཧ་ཅང་མཁས་པ་ཡིན་དུས་ཐ་སྙད་དེ་ཚོ་ཨ་ནི་བསྒྱུར་བའི་སྐབས་སུ་ཡང་བོད་པའི་སྨན་གྱི་ནང་ལོགས་ལ་ཐ་སྙད་ག་འདྲས་ག་འདྲས་ཡོད་པ་དེ་ཚོ་ངོ་སྤྲོད་གནང་ཡ་ལ་ཧ་ཅང་གི་ད་ང་ཚོ་ཕན་ཐོགས་ཆེན་པོ་ཡོང་གི་འདུག་དེ་ནས་ནི་མཁས་དབང་གཅིག་དེ་ད་ད་ལྟ་ཧྥ་རན་སི་ལ་བཞུགས་བསྡད་མཁན་ལྗང་བུ་ལགས་རེད། ཨ་ནི་ལྗང་བུ་ལགས་ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་ཁོ་རང་སྙན་རྩོམ་པ་ཅིག་རེད། ཅིག་རྩོམ་མང་པོ་ཅིག་ཁོ་རང་གི་རིག་གནས་ལ་ཧ་ཅང་མཁྱེན་པ་རྒྱས་པོ་རེད་འདུག་ཨ་ནི་དེའི་སྒང་ལ་ཨ་ནི་ཅིག་བོད་ཀྱི་ལོ་ཙཱའི་ད་འགྲོ་སྟངས་དེ་ཚོ་ལ་ཅིག་དགོངས་པ་མང་པོ་དགོངས་པ་གཏིང་ཟབ་པོ་བཞེས་མཁན་ཅིག་རེད་ཤག་བྱས་ཙང་ང་ཚོ་ཚོགས་འདུ་ཐོག་མར་ཚོགས་དུས་ཨ་ནི་ལྗང་བུ་ལགས་ཀྱིས་ད་ཅིག་རྩོམ་ག་རེ་ཟེར་དགོས་རེད། བསྒྱུར་སྟངས་རེད། དེ་ནས་ལྷག་པར་དུ་ཐ་སྙད་བཟོ་སྟངས་ཀྱི་ཐད་ལ་ ཁོ་རང་གི་དགོངས་འཆར་མང་པོ་འདུག་གནང་སོང་། བྱས་ཙང་ཕན་ཐོགས་ཆེན་པོ་བྱུང་ཡོད་རེད། དེ་ནས་ནི་གཅིག་དེ་ད་ད་ལྟ་ཨོ་སི་ཀྲེ་ལི་ཡ་ནས་ནི་ཆུང་ཚེ་རིང་ལགས་རེད། ནི་ཆུང་ཚེ་རིང་ལགས་ཡིན་ན་ཚང་མས་མཁྱེན་གྱི་ཡོད་རེད་པ། ལོ་ཙཱའི་བྱ་བ་ཧ་ཅང་གི་རྒྱ་ཆེན་པོ་དང་རྒྱ་ཆེན་པོ་གནང་མཁན་ཅིག་དང་། ཆུང་ཁོ་རང་གི་ཕྱག་དེབ་མང་པོ་བསྒྱུར་ཡོད་རེད། ཨ་ནི་སྔ་མོ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ལས་བྱེད་ཡིན་པའི་སྐབས་སུ་ཨ་ནི་ཚན་རིག་གི་ཀློག་དེབ་བསྒྱུར་ཡག་དང་ཀློག་དེབ་བཟོ་ཡག་ལ་ཨ་ནི་ཕྱག་ལས་རྒྱ་ཆེན་པོ་གནང་མཁན་ཅིག་རེད་ཤག་བྱས་ཙང་འདི་ང་ཚོ་གདན་འདྲེན་ཞུས་པ་ཡིན། ལགས་སོ། དེ་ནས་ནི་ཨ་ནི་མཁས་དབང་གཅིག་དེ་ད་ད་ལྟ་འདི་རེད། དགེ་བཤེས་སྨོན་ལམ་ལགས་ཆགས་ཀྱི་ཡོད་རེད། ད་སྨོན་ལམ་ཨ་ནི་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ད་འགན་འཛིན་རེད་པ། ཨ་ནི་དགེ་བཤེས་ལགས་ལྟ་བུ་ཆ་བཞག་པ་ཡིན་ན། ཨ་ནི་ད་ལྟ་དེ་ད་བོད་ཀྱི་ཐ་སྙད་རེད། བོད་ཀྱི་སྐད་ཡིག་སྒང་ལ་ཕྱག་ལས་ཧ་ཅང་གི་རྒྱ་ཆེན་པོ་དང་ཅིག་གི་རླབས་ཆེན་པོ་གནང་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་དགེ་བཤེས་ལགས་ཁོང་ཚོས་ད་ལོ་ཨ་ནི་དེ་ལ་ག་རེ་ཟེར་དགོས་རེད། སྒྲ་སྒྱུར་གྱི་ཐབས་ལམ་ཨ་ནི་བཟོ་སྟངས་ཀྱི་མཉེན་ཆས་ཅིག་ད་ཁོང་ཚོས་ཀྱི་གསར་པ་བཟོས་ནས་ཨ་ནི་དེ་མར་ངོ་སྤྲོད་གནང་ཡ་རེད། ཨ་ནི་དེ་གི་འགྲོ་སྟངས་འདི་ད་ང་ཚོ་ག་རེ་ཟེར་དགོས་རེད། ངོ་སྤྲོད་གནང་ཡ་བྱས་ནས་འདུག་ཨ་ནི་གདན་འདྲེན་ཞུས་པ་ཡིན། བྱས་ཙང་ཨ་ནི་མཁས་དབང་ཁོ་རང་ཚོ་གཙོ་བོ་ཆགས་བསྡད་འདུག་ལགས། ལགས་སོ། ད་བརྩོན་འགྲུས་ལགས། ད་ཁྱེད་གོང་དུ་ངོ་སྤྲོད་བྱས་པ་ལྟར་ད་ད་ཐེངས་ཀྱི་ཚོགས་འདུ་ཐེངས་10པ་ཡིན་ཙང་ཅིག་ལོ་རྟག་པར་འདི་འདྲ་གི་ཚོགས་འདུ་ཞིག་ཚོགས་ཀྱི་འདུག་ན་ད་རག་བར་དུ་ཐ་སྙད་ག་ཚོད་ཅིག་གཏན་འབེབས་བྱུང་ཡོད་ན། གཏན་འབེབས་བྱུང་བའི་ཐ་སྙད་དེ་ཚོ་ག་བ་ག་བ་ན་བཀོད་ཡོད་ན། ད་ལྟ་བར་དུ་ཐ་སྙད་ཕལ་ཆེར་5000བརྒལ་བ་ཅིག་ད་ང་ཚོ་གཏན་འབེབས་བྱུང་ཡོད་རེད། ལོ་རེ་ལ་ཕལ་ཆེར་ཐ་སྙད་400་500དེ་འདྲའི་ཅིག་ང་ཚོ་གི་ཨ་ནི་འགྲོ་ཐུབ་ཀྱི་ཡོད་རེད། ཨ་ནི་དེ་ཐ་སྙད་དེ་ཚོ་ང་ཚོས་ཀྱི་ད་གང་བྱུང་བྱུང་བདམས་བྱ་རྒྱུ་དེ་འདྲ་མ་རེད། ང་ཚོས་ཀྱི་ལོ་གཅིག་གི་ནང་ལོགས་ལ་ཕ་གིའི་གདན་ས་ཁག་ལ་བེད་སྤྱོད་བྱེད་ཡས་ཀྱི་ཀློག་དེབ་ཁག་ཅིག་བཟོ་གི་ཡོད་རེད་པ། རེད། དེ་ཚོའི་ཀློག་དེབ་རྩོམ་འབྲི་གནང་མཁན་དེ་ང་ཚོ་ཨེ་མོ་རི་གི་ད་སློབ་དཔོན་ཆེན་མོ་དེ་འདྲ་རེད། ཁོང་ཚོས་ཀྱི་རྩོམ་འབྲི་གནང་བཞིན་པའི་ཀློག་དེབ་དེ་ཚོ་ང་ཚོ་བོད་བསྒྱུར་ཞུ་གི་ཡོད་རེད་པ། དེ་ཞུས་ཡོང་དུས་དེའི་ནང་ལོགས་ལ་ད་ཚན་རིག་གི་བརྡ་ཆད་མང་པོ་ཅིག་ཐོན་ཡོང་གི་ཡོད་རེད། ད་དེ་ཚོའི་བརྡ་ཆད་དེ་ཚོ་ཨ་ནི་ང་ཚོས་བསགས་ནས་ཨ་ནི་ལོ་གཅིག་གི་ནང་ལོགས་ལ་ད་ཅིག་ཚོགས་འདུའི་སྐབས་སུ་གྲོས་བསྡུར་བྱས་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་གཏན་འབེབས་བྱས་བཞག་པའི་བརྡ་ཆད་དེ་ཚོ་ང་ཚོས་བེད་སྤྱོད་བཏང་ས་གཙོ་བོ་གཅིག་དེ་ད་ལྟ་ཀློག་དེབ་ང་ཚོ་འདི་ནས་ནས་བཏོན་བཞག་པའི་ཀློག་དེབ་ཁག་དེ་ཚོའི་ནང་ལོགས་ལ་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་གཉིས་པ་དེ་དབྱར་ཁ་ང་ཚོ་མ་གིར་ཟབ་སྦྱོང་ཕེབས་པའི་སྐབས་སུ་འཛིན་གྲྭའི་ནང་ལོགས་ལ་ད་ག་རེ་ཟེར་དགོས་རེད། སློབ་ཚན་ཁྲིད་མཁན་ཚོ་གཙོ་བོ་ཨ་མི་རི་ཀ་ནས་ཕེབས་པའི་དགེ་རྒན་ཡིན་པ་ཚོ་སོང་ཙང་དབྱིན་ཇིའི་ནང་ལ་ཁྲིད་ཀྱི་ཡོད་རེད་པ། རེད། ཨ་ནི་དེ་ང་ཚོ་ཚང་མ་འཛིན་གྲྭའི་ནང་ལ་བོད་བསྒྱུར་ཞུས་ཡོང་དུས་དེའི་སྐབས་སུ་ད་ཚན་རིག་གི་བརྡ་ཆད་བེད་སྤྱོད་བཏང་ཡ་འདི་ནང་ལོགས་ལ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཤུགས་ཆེ་དེ་ད་ལྟ་བར་དུ་ང་ཚོས་ཀྱི་བརྡ་ཆད་ད་གཏན་འབེབས་བྱས་བཞག་པ་དེ་ཚོ་ང་ཚོའི་གི་ཀློག་དེབ་རེད། དེ་མ་ཡིན་པའི་ད་ཡང་བརྩམས་ཆོས་གཞན་པ་བསྒྱུར་བཞག་པ་དེ་ཚོའི་ནང་ལ་སླེབས་བསྡད་ཀྱི་ཡོད་རེད་ལགས། ལགས་སོ། བརྩོན་འགྲུས་བསམ་འཕེལ་ལགས། འདི་ད་ཚན་རིག་གི་བརྡ་ཆད་གཏན་འབེབས་བྱུང་བ་དེ་ཚོ་ཅིག་དེབ་གཟུགས་ཀྱི་སྒང་ནས་ཅིག་འགྲེམས་སྤེལ་བྱེད་ཡ་དེ་འདྲ་གི་འཆར་གཞི་ཡོད་ན་མེད་ན། ད་ལྟ་ཁྱོད་རང་ཚོ་དྲ་རྒྱ་གི་སྒང་ནས་ང་རང་ཚོས་ལྟ་ཐུབ་ཡ་ཅིག་འདུག་ད་མ་གཏོགས་ཅིག་དེབ་ཀྱི་སྒང་ནས་བཟོ་ཡ་དང་ཡང་ན་ཅིག་འཕྲུལ་དེབ་ཀྱི་སྒང་ནས་བཟོ་ཡ་དང་དེ་འདྲ་གི་འཆར་གཞི་ཡོད་ན་མེད་ན། ལགས་ཡོད་ལགས། ད་ད་ལྟ་བར་དུ་ང་ཚོས་ད་ཐ་སྙད་གཏན་འབེབས་བྱས་བཞག་པ་དེ་5000བརྒལ་འགྲོ་གི་ཡོད་རེད་པ། དེ་ཡིན་དུས་ད་ང་ཚོའི་གི་ཅིག་གི་ཚན་རིག་གི་ཐ་སྙད་ཅིག་ད་གཙོ་བོ་དེ་ཚོ་གཞི་ལ་བཞག་པ་བྱས། དེའི་སྒང་ལ་ཡང་ཡོངས་ཁྱབ་བེད་སྤྱོད་བྱས་བསྡད་ཡས་ཀྱི་ད་ཚན་རིག་གི་བརྡ་ཆད་ཁག་ཅིག་ཚུར་ཕྱོགས་བསྡུས་བྱས་ནས་ང་ཚོ་ཚིག་མཛོད་བཟོ་ཡས་ཀྱི་ལས་གཞི་ཅིག་འགོ་བཙུགས་བཞག་ཡོད། ཨ་ནི་འདི་ད་ཕལ་ཆེར་ལོ་གཅིག་གཉིས་རྗེས་མ་ལོ་ད་དབྱར་ཁ་ལ་ཕལ་ཆེར་ང་ཚོ་འདོན་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡོད། བྱས་ཙང་འདིའི་ནང་ལོགས་ལ་ཚན་རིག་ཅིག་ཐོན། ཚན་རིག་གི་ད་ཚིག་མཛོད་ཅིག་ཐོན་གྱི་རེད། དེ་ནས་ནི་ང་ཚོས་ད་ལྟ་བར་དུ་བརྡ་ཆད་གཏན་འབེབས་བྱས་བཞག་པ་འདི་ཆ་ཚང་ཅིག་ད་ཕ་གིའི་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ཁོང་ཚོ་ལ་ཕུལ་ཡ་ཅིག་ཕུལ་ཡ་ཡིན། འདི་ཕུལ་བའི་ཐོག་ནས་ད་ཁོང་ཚོའི་གི་ཁོ་རང་ཚོ་ཕ་གིའི་ཚིག་མཛོད་ཀྱི་མཉེན་ཆས་ཅིག་བཟོ་གི་འདུག་བ་ལ། ག་རེ་ཟེར་དགོས་རེད། སྐད་གཉིས་ཤན་སྦྱར་གྱི་ཚིག་མཛོད་ཅིག་བཟོས་གནང་གི་འདུག་འདིའི་ནང་ལོགས་ལ་ཨ་ནི་བཞག་ཐུབ་ཡས་ཀྱི་ང་ཚོ་རེ་བ་ཞུ་གི་ཡོད། བྱས་ཙང་འདིའི་ནང་ལོགས་ལ་ཨ་ནི་མགྱོགས་པོ་ཐོན་ཡས་ཀྱི་རེ་བ་ཡོད་ལགས། ལགས་སོ། བརྩོན་འགྲུས་བསམ་འཕེལ་ལགས། ད་ཁྱོད་རང་གི་ལས་ཀ་འདིའི་ནང་ད་ཕྱི་ལོ་2006ནས་བཟུང་སྟེ་འགོ་ཚུགས་ནས་ད་ཚོགས་འདུ་རིམ་པ་སྒང་ལ་མཉམ་ཞུགས་གནང་ཡོད་རེད། ད་ཚན་རིག་གི་བརྡ་ཆད་མང་པོ་ཅིག་གཏན་འབེབས་ཞུ་བའི་ལས་དོན་གྱི་ནང་ང་ར་མཉམ་ཞུགས་གནང་ཡོད་རེད། ད་ཁྱོད་རང་གི་ཉམས་མྱོང་གི་སྒང་ནས་བཤད་ན་ཚན་རིག་བརྡ་ཆད་གཏན་འབེབས་བྱེད་ཡ་གི་དཀའ་ལས་ཆེ་ཤོས་དེ་ག་རེ་རེད་བསམ་གི་འདུག་སྤྱིར་བཏང་ད་ང་ཚོའི་གི་ལས་ཀ་དང་འབྲེལ་ད་ང་ཚོའི་ལས་ཀ་དེ་གཙོ་བོ་བསྒྱུར་གྱི་ལས་ཀ་ཆགས་བསྡད་རེད་བ། ཚན་རིག་གི་ཀློག་དེབ་དང་ད་ཅིག་གི་ཚན་རིག་གི་ཐ་སྙད་བསྒྱུར་ཡས་ཀྱི་ལས་ཀ་ཆགས་བསྡད་ཡོད་དུས། ད་དེའི་དང་འབྲེལ་བའི་དཀའ་ངལ་ཆེ་ཤོས་གཅིག་དེ་ད་ང་ཚོ་ང་རང་ཚོ་གི་སྐད་ནང་ལོགས་ལ་ཚན་རིག་གི་ཐ་སྙད་ཨ་ནི་ཉུང་དྲགས་པའི་ཨ་ནི་དཀའ་ངལ་དེ་ཆགས་བསྡད་ཡོད་རེད་བ། ཐ་སྙད་ཁོ་འབེལ་པོ་བྱས་ཡོད་པ་ཡིན་ན་ང་ཚོ་ཀློག་དེབ་བསྒྱུར་ཡག་དང་དེ་ཚོ་ལ་དཀའ་ངལ་གང་འཕྲད་ཀྱི་མ་རེད་བ། བྱས་ཙང་ད་བརྡ་ཆད་ཉུང་དྲགས་པ་དེ་གཅིག་བྱས། གཉིས་པ་དེ་བརྡ་ཆད་གཏན་འབེབས་མེད་པ་དེ་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་དེའི་དཀའ་ངལ་སེལ་བའི་ཐབས་ལ་ ང་ཚོས་ད་ལྟ་ཚོགས་འདུ་དེ་ཚོགས་ཀྱི་ཡོད་རེད་བ། ད་དེ་ཚོགས་འདུ་ཚོགས་ཡོང་དུས་སྤྱིར་བཏང་ང་ཚོས་ཀྱི་བརྡ་ཆད་བསྒྱུར་ཡོང་དུས་བསྒྱུར་ཡ་བསྒྱུར་ཐབས་ད་ཅིག་ལོ་ཙཱ་བ་སོ་སོའི་བསྒྱུར་ཐབས་མི་འདྲ་མི་འདྲ་བསྟན་ཡོང་གི་ཡོད་རེད་བ་ལ། འདི་ཡིན་དུས་ད་ག་རེ་ཟེར་དགོས་རེད། ཁག་ཅིག་ནི་ང་ཚོའི་གི་ཐ་སྙད་ཀྱི་འབྱུང་ཁུངས་ལ་གཏུགས་ནས་ནི་བསྒྱུར་བསྡད་ཡ། ཁག་ཅིག་ཡང་ཐ་སྙད་ཀྱི་སྒྲ་ཚན་གྱི་གོ་བ་དེ་མ་ལེན་པ་བྱས་ཡང་ཁོ་རང་གི་དོན་གཙོ་བོ་ག་རེ་སྟོན་གྱི་འདུག་དེའི་ཆ་ནས་ཐ་སྙད་བསྒྱུར་ཡ་དང་། དེ་འདྲའི་བྱས་ནས་ག་རེ་ཟེར་དགོས་རེད། ཐ་སྙད་ད་བསྒྱུར་ཐབས་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད་བ། ད་འདི་བྱས་ནས་ནི་ཐ་སྙད་དེ་ཚོ་ད་ང་ཚོ་ཕ་གིའི་བརྡ་ཆད་གཏན་འབེབས་སྐབས་སུ་འཁྱེར་ཡོང་གི་ཡོད་རེད། འཁྱེར་ནས་ད་ཚོགས་འདུ་ཚོགས་ཡོང་དུས་ཨ་ནི་སྐབས་རེ་འདི་ཡོང་གི་འདུག་ད་ཅིག་གི་དཔེར་ན་ཆ་བཞག་པ་ཡིན་ན་ཡང་སྐྱེ་དངོས་དང་དབང་རྩ་གི་ཐ་སྙད་མང་པོ་ཅིག་ཡིན་ན་ཨ་ནི་ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་ཡང་འདི་འདྲ་བོ་འདྲ་བོ་ཡོད་དེ་གའི་ཐ་སྙད་དེ་འདྲ་མང་པོ་བྱུང་གི་འདུག་ད་དེ་འདྲ་ཡོང་དུས་ད་ཁོང་ཚོས་སྨན་པ་ཚོས་ཀྱི་དཔེར་ན་ཐ་སྙད་དེ་འདྲས་ཅིག་བེད་སྤྱོད་བྱས་ན་ཡག་པོ་འདུག་ལབ་ནས་གསུང་གི་ཡོད་རེད། དེ་གསུང་ཡོང་དུས་ཡང་དེའི་ཐ་སྙད་དེ་ཡང་དོན་དག་ཁོ་གཉིས་གཉིས་ག་རེ་ཟེར་དགོས་རེད། དབྱིན་ཇིའི་ཐ་སྙད་དང་བོད་ཀྱི་ཐ་སྙད་གཉིས་དེ་དོན་དག་འདྲ་པོ་ཡིན་པ་གང་ཞིག་ལ་ཡང་སྐབས་རེ་ཏག་ཏག་མ་བསྡད་ཡ་དེ་འདྲས། འོ་དེ་འདྲས་ཀྱི་ཅིག་དཀའ་ངལ་ཡོང་བསྡད་ཀྱི་འདུག་ད་དེ་འདྲའི་སྐབས་སུ་ཡང་ང་ཚོས་བོད་ཀྱི་གསོ་བ་རིག་པའི་ཐ་སྙད་འདི་ལ་ཁོ་རང་ཁོ་རང་དོན་རྣོ་པོ་བྱས་པ་ཡིན་དུས་འདི་ཚུར་འཁྱེར་ཡོང་པ་ཡིན་ན་ཡང་སྐབས་རེ་གོ་ནོར་ཐེབས་ཡ་གི་ཡང་ཉེན་ཁ་དེ་འདྲས་ཅིག་སླེབས་པའི་སྐབས་སུ་ཡང་ང་ཚོས་ཀྱི་ད་དེ་མ་བྱས་པ་བྱས་ཡང་ཐ་སྙད་གསར་པ་བཟོ་ཡ་ལ་སོགས་པ་དེ་འདྲས་བྱེད་ཀྱི་ཡོད་རེད་ལ། ལགས་སོ། ད་བརྩོན་འགྲུས་བསམ་འཕེལ་ལགས། ད་ང་རང་འདྲ་ཡིན་ན་ར་བོད་ན་ཡོད་པའི་སྐབས་སུ་ཅིག་ལྗོངས་དང་ཞིང་ཆེན་ལྔ་གི་ད་ཚན་རིག་གི་བརྡ་ཆད་གཏན་འབེབས་ཀྱི་ཚོགས་འདུ་དེ་འདྲ་སྒང་ལ་མཉམ་ཞུགས་གནང་མྱོང་བ་ཡིན། ད་ད་ལྟ་ཁྱོད་རང་ཚོས་ཚན་རིག་གི་བརྡ་ཆད་འདྲ་གཏན་འབེབས་བྱེད་དུས་ཅིག་ད་བོད་ནང་དུ་གཏན་འབེབས་བྱུང་ཚར་བ་དང་ཡང་ན་ད་ལྟ་བགྲོ་གླེང་བྱེད་བཞིན་པ་གི་ད་ཅིག་མི་མང་པོ་ཞིག་ཡོད་ཙང་ཁོ་རང་ཚོ་དང་མཉམ་ལས་བྱེད་ཡ་གི་ཐབས་ཤེས་ག་རེ་འཐེན་གི་ཡོད་ན། ད་ཁོ་ཚོས་ད་ད་ལྟ་མཉམ་ལས་བྱེད་ཡས་ཀྱི་ཐབས་ཤེས་དམིགས་བསལ་གྱི་ང་ཚོས་ཀྱི་ད་ལྟ་བར་དུ་བྱས་ཡོད་མ་རེད། ཐོག་མར་ང་ཚོ་བརྡ་ཆད་གཏན་འབེབས་ཚོགས་འདུ་ཚོགས་ཡོང་དུས་བོད་ནས་ད་ག་རེ་ཟེར་དགོས་རེད། ལོ་ཙཱ་བ་དང་ཚན་རིག་གི་དགེ་རྒན་ཆེན་མོ་དང་དེ་འདྲས་གདན་འདྲེན་ཞུ་ཡ་ང་ཚོ་ཐབས་ཤེས་བྱས་པ་ཡིན། འདི་2009་རེད། 2010། 2011་བྱས་ནས་ལོ་གསུམ་ལ་ཨ་ནི་གཅིག་བོད་ནས་མཁས་དབང་དེ་འདྲས་ཆེད་དུ་ཨ་ནི་ང་ཚོས་ཀྱི་ད་བརྡ་ཆད་ཚོགས་འདུ་འདི་ལ་གདན་འདྲེན་ཞུ་ཡ་ཐབས་ཤེས་བྱས་པ་རེད་བ། དེ་ཡིན་དུས་ང་ཚོས་ཀྱི་མགྲོན་ཤོག་བཏང་། ཁོ་རང་ཚོས་ཀྱི་ཨ་ནི་ཞལ་བཞེས་གནང་དེ་འདྲས་བྱས་པ་རེད། ཡིན་ན་ཡང་མཐའ་མ་དེ་ལ་ད་ཁོ་ག་རེ་ཟེར་དགོས་རེད། འགྲུལ་བཞུད་བྱེད་མ་ཐུབ་ཡ་དེ་འདྲས་གནས་ཚུལ་བྱུང་སོང་། ཡིན་པ་ཡིན་དུས་ད་བོད་རང་ནས་ཚུར་ཨ་ནི་གཅིག་གི་མཁས་དབང་གདན་འདྲེན་ཞུ་ཡ་དེ་དཀའ་ངལ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཨ་ནི་ང་ཚོས་ཀྱི་བར་སྐབས་གཅིག་ལ་དེ་འདྲའི་དུ་ཐབས་ཤེས་གཅིག་ག་རེ་བཏང་པ་ཡིན་ཟེར་ལབ་པ་ཡིན་ན། ཡང་ཨ་རི་རང་ལ་ཕེབས་བསྡད་མཁན། ང་ཚོས་ཀྱི་ཆེད་དུ་གཉེར་གདན་འདྲེན་ཞུས་པ་མ་ཡིན་པ་བྱས་ཨ་རི་རང་ལ་ཡང་གཅིག་གི་སློབ་སྦྱོང་དང་དེ་འདྲའི་ལ་ཕེབས་བསྡད་མཁན་མཁས་དབང་དེ་འདྲའི་གདན་འདྲེན་ཞུ་ཡ་ཐབས་ཤེས་བྱས་ཡོད་རེད། ད་དེའི་ནང་ལོགས་ལ་མཁས་དབང་གཅིག་གཉིས་ཅིག་ང་ཚོའི་གི་ཚོགས་འདུ་ནང་ལོགས་མཉམ་ཞུགས་བྱེད་ཐུབ་ཡོད་རེད། ཨ་ནི་དེ་ནས་ནི་ད་ག་རེ་ཟེར་དགོས་རེད། ང་ཚོས་ཀྱི་ད་ཁོང་ཚོ་མཉམ་དུ་ད་མཉམ་འབྲེལ་བྱེད་ཡས་ཀྱི་ཐབས་ཤེས་ད་ག་རེ་ཟེར་དགོས་རེད། ཐབས་ཤེས་དེ་ཚོ་བྱས་པ་རེད། ད་དེ་ནས་ནི་ད་བོད་ནང་ལོགས་ནས་ཐད་ཀར་ད་ཅིག་གི་ཚུར་གདན་འདྲེན་ཞུ་ཐུབ་ཀྱི་མི་འདུག་ར། ཨ་ནི་འདི་ཡིན་པ་སོང་ཙང་ད་དམིགས་བསལ་ང་ཚོས་ཀྱི་ད་ཡང་ཁོང་ཚོ་དང་དེ་འདྲའི་འབྲེལ་ལམ་བཙུགས་ཐབས་ད་ད་ལྟ་ད་ཞུ་གི་ཡོད། ལྷག་པར་དུ་ད་དཔེར་ན་དགེ་བཤེས་སྨོན་ལམ་ལྟ་བུ་ལ་ཆ་བཞག་པ་ཡིན་ན་དགེ་བཤེས་ལགས་ཀྱིས་ཡང་བོད་ནང་ལོགས་ལ་མཁས་པ་མང་པོ་དང་འབྲེལ་བ་ཡོད་པ་ཡིན་དུས་ཨ་ནི་དགེ་བཤེས་ལགས་ཀྱི་བརྒྱུད་ནས་ད་ཅིག་ཡང་ཐབས་ཤེས་དུ་བས་ག་རེ་ཟེར་དགོས་རེད། འདུག་ཅིག་ལྟ་གི་ཡོད། ད་དཔེར་ན་ད་ལོ་ཚོགས་འདུ་ལྟ་བུ་དེ་ལ་ཆ་བཞག་པ་ཡིན་ན། ཨ་ནི་དགེ་བཤེས་ལགས་ཀྱིས་ད་ད་ལྟ་བོད་ནས་ཡང་མཁས་དབང་ཅིག་ཕེབས་བསྡད་ཡོད་རེད་ཟེར་ལབ་འདི་འདྲ་གསུངས་སོང་། ཨ་ནི་ང་ཚོས་ཀྱིས་ད་དེ་ཡིན་གཅིག་མིན་གཅིག་འདི་འདྲའི་ཞུ་ཡ་ཐབས་ཤེས་བྱེད་དགོས་འདུག་ཟེར་ལབ་ནས་དགེ་བཤེས་ལགས་བརྒྱུད་ནས་འབྲེལ་བ་ཞུས་པ་ཡིན། ཡིན་ན་ཡང་ད་ཕེབས་ཐུབ་མ་སོང་། རེད། ལགས་སོ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་བརྩོན་འགྲུས་བསམ་འཕེལ་ལགས་ཡིན། བརྩོན་འགྲུས་བསམ་འཕེལ་ལགས་ཀྱིས་ད་དེ་རིང་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཐུགས་རྗེ་གནང་། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་།